བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ནས་ད་ལྟ་ང་ཚོ་འདི་2013་གི་སྤྱི་ཟླ་དང་པོའི་ཏ་རིག་3་ནས་5་བར་ལ་ཡ་ཞག་མ་གསུམ་གྱི་རིང་གང་ལ་ཡ། ཨ་ནི་རྒྱ་གར་ཁུལ་དང་བལ་ཡུལ་ཁུལ་ནས་ཡོད་པའི་བོད་མིའི་སློབ་གྲྭ་72་ནང་ནས་རྒན་ལགས་ཚོའི་འཐུས་མི་ད་140་ཐམ་པ་ད་རེས་དེ་བོད་རིགས་དགེ་རྒན་ཚོགས་ཆེན་ཐེངས་དང་པོ་དུ་བཙུགས་གནང་བ་རེད། དེའི་ཐོག་ལ་ཡ་རྒན་ལགས་140་ཐམ་པ་ཕེབས་ཐུབ་པ་བྱས་དེ་འདྲ་བྱུང་སོང་། ང་ཚོ་ཚོགས་ཆེན་དེ་ཚུགས་དགོས་ཡ་དེ་གཙོ་བོ་ང་ཚོ་དཔལ་ལྡན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་གིས་ཐོག་མར་ད་ལྟ་དམ་བཅའ་མཛད་ཁུར་བཞེས་པ་ནས་བྱས་བྱས་ཨ་ནི་ཤེས་རིག་བཀའ་བློན་གཅིག་ལྕོགས་ཀྱི་འགན་ཁུར་བཞེས་གནང་པ་ཡིན་ཙང་སློབ་གྲྭ་གཏན་ཉིན་སློབ་གྲྭ་ཁག་གི་སློབ་སྤྱི་ཁེར་རྐྱང་མཉམ་དུ་ལ་ཡ་ཚོགས་འདུ་གཅིག་གནང་པ་རེད། དེ་རྗེས་ལ་ཡ་ཨ་ནི་གཅིག་གི་འགན་འཛིན་རྣམ་པ་ཚོ་སློབ་གྲྭ་ཁག་སྡེ་ཚན་འདྲ་མི་འདྲ་གི་འགན་འཛིན་རྣམ་པ་ཚོ་དང་ལྷན་རྒྱས་ཚོགས་འདུ་གཅིག་གནང་པ་རེད། དེ་ནས་ཨ་ནི་རྒྱ་གར་དང་བོད་པའི་སློབ་སྤྱི་དང་རེག་ཊར་དགེ་རྒན་ཆེན་མོ་ལྷན་རྒྱས་ཡོད་པའི་ཡང་ཚོགས་འདུ་གཅིག་གནང་བྱས་གཙོ་བོ་འདྲ་པོ་འདི་ད་དེ་སློབ་གྲྭའི་ནང་ལ་ཡ་ད་སྡེ་ཚན་འདྲ་མི་འདྲ་ཡོད་རེད། དགེ་རྒན་སྡེ་ཚན། འཛིན་སྐྱོང་གི་སྡེ་ཚན། ད་ག་ནང་བཞིན་གྱི་ཨ་ནི་ཡང་སློབ་སྤྱིའི་སྡེ་ཚན་དེ་འདྲ་ཡོད་དུས་ཙམ་པ་དེ་སྡེ་ཚན་སོ་སོའི་ཐོག་ནས་དགོངས་འཆར་དང་ཨ་ནི་ཡང་མ་འོངས་འཆར་གཞི་དང་དེ་ཚོའི་ཐོག་ལ་ཡ་གསན་བཞེས་གནང་ཡ་གི་དང་ཨ་ནི་དེ་འདྲ་ཉམས་མྱོང་སྤེལ་རེས་གནང་ཡ་དེ་འདྲས་ཀྱི་དགོངས་པ་བཞེས་བྱས་འདི་གནང་ཐུབ་པ་རེད། ད་དེ་ནས་ད་ལྟ་ད་གལ་ཆེ་འདྲ་བོ་གཅིག་ལ་ཡ་དགེ་རྒན་ཚོ་ལྷན་རྒྱས་ལ་ཡ་ཚོགས་འདུ་གནང་ཡ་དེ་འདྲ་ཞིག་དགོངས་པ་བཞེས་པ་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་དགེ་རྒན་མང་པོ་ཞེ་པོ་ཅིག་ཆགས་ཡོང་དུས་དགེ་རྒན་ཚོའི་དུས་ཚོད་གུང་སེང་སྟབས་བསྟུན་བྱེད་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ཡང་ཅིག་ཚོགས་སའི་ཚོགས་ཡུལ་རེད། དེ་འདྲའི་ཐོག་ནས་དགོངས་པ་མང་པོ་བཞེས་དགོས་དུས་ད་ད་རེས་བར་དུ་ཏོག་ཙམ་འགྱངས་པ་རེད། བྱས་ཙང་ད་རེས་ང་ཚོ་ཞག་མ་གསུམ་གྱི་ཚོགས་འདུ་འདི་འདུག་ཚོགས་ཐུབ་པ་བྱུང་སོང་། ཚོགས་འདུ་འདིའི་ནང་ལ་ཡ་གཙོ་བོ་འདྲ་བོ་འདི་ང་ཚོ་གྲོས་གཞི་དོན་ཚན་གསུམ་གྱི་ཐོག་ལ་གོ་བསྡུར་གནང་ཡ་བྱས་པ་རེད། ཨ་ནི་དོན་ཚན་དང་པོ་དེ་ཤེས་ཡོན་གྱི་སྐོར་ལ་རེད། ཤེས་ཡོན་དེ་ཨ་ནི་རྩལ་བཏོན་བྱས་ད་བོད་ཡིག་དང་ཨིན་ཇི་སྐད་ཡིག་ཡར་རྒྱས་གོང་འཕེལ་བཏང་ཡས། ད་ག་ནང་བཞིན་ཚན་རིག་དང་རྩིས་གཉིས་པོ་དེ་ཡར་རྒྱས་བཏང་ཡས། ཨ་ནི་དེ་མ་ཡིན་པའི་སློབ་ཚན་གཞན་པ་ཚོ་ཡང་ཡར་རྒྱས་བཏང་ཡས་བྱས་བྱས་གང་ལྟར་དོན་ཚན་གཉིས་ཀྱི་སྡེ་ཚན་དེ་ཚོའི་ནང་ལ་ཡ་ད་ག་འདྲས་ད་སྔར་ལས་ལྷག་པ་ཡར་རྒྱས་བཏང་ཡས་འདུག་དེ་སྐོར་ལ་ཡ་རྒན་ལགས་རྣམ་པ་ཚོས་ཀྱི་སོ་སོའི་དགོངས་འཆར་རེད། འཆར་གཞི་རེད། ད་ལྟའི་ཉམས་མྱོང་རེད། དེ་ཚོ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ད་དེ་བཀའ་བསྡུར་གནང་ཡས་ཆགས་བསྡད་ཀྱི་འདུག་དེ་ནས་གཉིས་པ་དེ་སློབ་གྲྭ་ཁག་ནང་ལ་ཡ་བཟང་སྤྱོད་དང་སྒྲིག་ལམ་ཀུན་སྤྱོད་ཡར་རྒྱས་བཏང་ཡས་དེའི་སྐོར་དེ་རེད། བྱེད་དུས་ཙམ་པ་ལ་དེའི་ཐོག་ལ་ཡིན་པ་ཡིན་ན་ཡང་སློབ་གྲྭ་ཁག་ནང་ལ་ཡ་ད་ཁ་ཤས་ཐོག་དམིགས་བསལ་དཀའ་ངལ་ཡོང་བསྡད་པ་དེ་འདྲས་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡ་ག་འདྲས་ང་ཚོ་གདོང་ལེན་བྱེད་དགོས་ཀྱི་འདུག་ཨ་ནི་གཅིག་གི་སྤྱི་གཙོ་བོ་སྐུ་མདུན་གྱིས་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་བཟང་སྤྱོད་ཀྱི་ཐོག་ལ་ཡ་ང་ཚོས་ཡར་རྒྱས་ག་འདྲས་བཏང་ཡས་འདུག་དེ་ཚོའི་ཐོག་ལ་ཡ་ཨ་ནི་ཡང་གོ་བསྡུར་གནང་བྱས་ཐབས་ལམ་སྟོན་གནང་ཡས་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་གསུམ་པ་དེ་ད་གཅིག་གི་སྡེ་ཚན་ད་སོ་སོས་ཀྱི་གང་ཡང་རུང་བའི་ཐོག་ལ་ཡ་དགོངས་འཆར་གནང་ནས་འགྲིག་གི་ཡོད་རེད། ཡིན་ན་ཡང་དེ་ནང་ལ་གཅིག་ད་ལྟ་འཛིན་གྲྭ་དྲུག་པ་ནས་བརྒྱད་པ་བར་དུ་ལ་ཡ་ང་ཚོ་སློབ་ཚན་ཁག་སློབ་ཁྲིད་བྱེད་ཡས་ཀྱི་བརྒྱུད་ལམ་དེ་ད་ལྟ་སློབ་གྲྭ་ཁག་གཅིག་ནང་ལ་གཏན་མ་འཁེལ་བའི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཡ་ཁ་ཅིག་གིས་བོད་ཡིག་ནང་ནས་སློབ་ཁྲིད་བྱས་ན་ཡག་པོ་ཡོད་པ་དང་ཁ་ཅིག་ནས་ཡང་ཨིན་ཇི་བརྒྱུད་ནས་བྱས་པ་ཡིན་ན་ཡག་པོ་ཡོད་པའི་ད་དགོངས་འཆར་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་དེ་ད་རྒན་ལགས་ཚོས་ཁོ་རང་ཚོ་མི་སྒེར་དངོས་གནས་དྲང་གནས་སློབ་གྲྭ་འཛིན་ཁང་ནང་ལ་ཡ་སྤུ་གུ་ཚོ་མཉམ་དུ་ལ་ཡ་གཤིབ་བྱས་ཨ་ནི་སློབ་ཁྲིད་གནང་ཉམས་མྱོང་ཡོད་པ་ཡིན་དུས་རྒན་ལགས་ཁོ་རང་ཚོ་ལ་ཡ་ཨ་ནི་ད་དེའི་སྐོར་ལ་དགོངས་འཆར་ག་རེ་འདུག་དེ་ཚོ་ཕྱོགས་བསྡུས་བྱས་བྱས་འོ་དེ་རེད། བྱས་དེ་དོན་ཚན་གསུམ་པ་དེ་རེད། བཞི་པ་དེ་ད་སྤྱི་ཡོངས་ཐོག་ནས་ཁོ་རང་ཚོ་ག་བཤད་པ་ཡིན་ན་འགྲིག་གི་ཡོད་རེད། བྱས་ཙང་དེ་ཚོ་ང་ཚོ་ཚོགས་ཆུང་ཆ་བགོས་བྱས་ཉི་མ་གཅིག་དང་ཕྱེད་ཀའི་རིང་གང་ལ་ཡ་ཨ་ནི་དེའི་སྐོར་ལ་ཡ་གོ་བསྡུར་གནང་། ཚོགས་ཆུང་སོ་སོའི་ནང་ལ་ཡ་ཚོགས་གཙོ་དང་ཚོགས་དྲུང་བསྐོ་བཞག་ཡོད་བྱས་དེ་མིན་ཁོ་རང་ཚོའི་ནང་ཁུལ་ནས་བདམས་གནང་གི་རེད། ཨ་ནི་དེའི་གི་ཚོགས་ཆུང་གི་ཚིག་ཐོ་དེ་ཚོ་ཕྱོགས་བསྡོམས་གནང་བྱས་ཉི་མ་གསུམ་པའི་གི་ཆུ་ཚོད་10་དང་ཕྱེད་ཀའི་ཐོག་ལ་ཡ་ང་ཚོ་བསྐྱར་དུ་ཡ་ཚོགས་ཆེན་ཐོག་ལ་འཛོམས་གནང་བྱས་ཨ་ནི་ཚོགས་ཆུང་སོ་སོའི་གི་དགོངས་འཆར་དང་དེ་ཚོ་ཚོགས་ཐོག་ལ་ཡ་སྙན་སེང་གནང་། འདི་ནང་ནས་གཅིག་གི་ང་ཚོ་གྲོས་ཆོད་བཞག་ཐུབ་པ་དེ་ཚོ་གྲོས་ཆོད་བཞག་གྲོས་ཆོད་བཞག་མ་ཐུབ་པ་དེ་ཚོ་ཡང་མ་འོངས་མཇུག་སྐྱོང་དང་དེ་འདྲ་བྱས་ཆེད་དུ་ཚིག་ཐོ་རང་བྱས་བྱས་ཚུར་དུ་རྒྱབ་གཉེར་སྙན་ཐོ་བྱས་བྱས་འདུག་སེ་བཞག་ཡས་བྱས་བྱས་ད་ལྟ་ཚོགས་འདུ་དེའི་ད་འགྲོ་སྟངས་འདྲ་བོ་དེ་དེ་འདྲ་ཅིག་ཆགས་བསྡད་ཡོད། སློབ་མའི་གོ་རྟོགས་ནུས་རྩལ་གོང་འཕེལ་གཏོང་ཆེད། དཔེ་རིས་ཅན་གྱི་སྒྲུང་གཏམ་དང་བརྗོད་པ་སོགས་ལ་བརྟེན་ནས་སྦྱོང་ཚན་འདྲ་མིན་དང་དེ་བཞིན་ཁྲིད་ཆས་གང་མང་བཟོ་གལ་ཆེ། གཞི་རིམ་འོག་མའི་སྐབས་ཀྱི་རིགས་ལམ་སློབ་ཚན། གཞི་རིམ་འོག་མའི་སྐབས་ལ་རིགས་ལམ་སློབ་ཚན་དེ་ངེས་པར་དུ་དགོས་པའི་སྐོར། ཐུགས་རྗེ་གནང་མཁན་ལ་དུས་ཚོད་ནང་ལ་ཏག་ཏག་ཚར་བ་དེ་བཀའ་དྲིན་ཆེ་ཞུ་ཡ་ཡིན། གཏན་ཉིན་སློབ་གྲྭ་ཁག་གི་ཤེས་ཡོན་ཡར་རྒྱས་གཏོང་ཐབས་གཅིག་གི་སྐོར། དབྱིན་ཇི་དང་བོད་ཡིག་སློབ་གྲྭ་ཁག་གི་དཔེ་མཛོད་དང་དཔེ་མཛོད་ཁག་ནང་དཔེ་དེབ་སྤུས་ཚད་ཡར་རྒྱས་གཏོང་རྒྱུ། ལྔ་པ་དེ་བོད་ཡིག་ཐོག་ཐ་སྙད་གཅིག་གྱུར་ཞིག་གཏན་འབེབས་གནང་གལ་ཆེ། དྲུག་པ་དེ། བོད་ཀྱི་སྐད་ཡིག་ཡར་རྒྱས་ཡོང་སླད་ཕྲུ་གུ་ཆུང་ཆུང་ལ་གཞིགས་པའི་རི་མོ་འགུལ་བའི་པར་གཞི་ཨེ་ནི་མེ་ཤུན་བཟོ་འགོད་ཚོགས་ཆུང་ཟུར་འཛུགས་ཀྱིས་ཨ་ནི་གང་མང་བཟོ་གལ་ཆེ་བ། བོད་དབྱིན་གཉིས་ཀྱི་ཡར་རྒྱས་ལ་མེད་དུ་མི་རུང་བའི་ཆ་རྐྱེན་ནི་དགེ་རྒན་ལ་ཚོགས་གདན་གོ་ཆོད་དང་། ལྷག་པར་འཛིན་གྲྭའི་ནང་སློབ་ཕྲུག་གི་ཚད་གཞིར་གྲངས་ཚད་ངེས་ཅན་གང་ཟག་གཅིག་གིས་ཕན་ནུས་སྤྲོད་པའི་ཕྱག་ལས་གནང་ཐུབ་པ་ཞིག་ངེས་པར་དུ་གནང་གལ། ད་ཤེས་རིག་ཚོགས་ཆེན་ཐེངས་དང་པོ་ནས་གཉིས་པ་སོགས་སུ་གཞིས་ཆགས་ཁག་ནང་དཔེ་མཛོད་ཀྱི་ཆ་རྐྱེན་དགོས་པ་སྐུལ་ལྕག་སོང་ཟིན་ཀྱང་ད་བར་ལག་བསྟར་བྱུང་མི་འདུག་ན། སློབ་ཕྲུག་གི་ཤེས་ཚད་ཡར་རྒྱས་གཏོང་སླད་ལས་གཞི་དེ་ངེས་པར་དུ་མཇུག་སྐྱོང་གནང་རོགས་ཞུ་བ་དང་ཆབས་ཅིག་སློབ་གྲྭ་གྲོལ་བ་དང་གུང་གསེང་སྐབས་སྐད་ཡིག་ཡར་རྒྱས་གཏོང་ཡུལ་གྱི་ཁོར་ཡུག་བསྐྲུན་ཐབས་གནང་རོགས། ད་ལྟ་འདིའི་ནང་ལ་ད་གཞན་པ་ག་ཅིག་མེད། ལས་རིམ་གཞི་བཟུང་བྱས། ཡིན་ན་ཡང་ད་རེས་འདི་ནས་ཅིག་གི་སྤྱིར་བཏང་གི་དགོངས་འཆར་གནང་མཁན་ཁོངས་ནས་ཡིན་ནའི་རེད། ཨ་ནི་ཚོགས་ཆུང་ཚོ་གི་ད་བསམ་འཆར་ཕྱོགས་བསྡོམས་ཀྱི་ཁོངས་ནས་ཡིན་ནའི་རེད། དེ་འདྲས་ལ་ཡང་འགའ་ཤས་འགའ་ཤས་དེ་འདྲས་ཅིག་ཟུར་ཟུར་དེ་འདྲས་ཡང་ཤེས་རིག་ལས་ཁུངས་ངོས་ནས་ཨ་ནི་ཅིག་གསལ་བཤད་རོགས་དེ་འདྲས་ཕྲན་བུ་ཞུ་དགོས་ཡ་རོགས་དེ་འདྲས་ཡོད་པ་ཡིན་ན། ད་ལྟ་སྐུ་ངོ་དྲུང་ཆེ་གིས་སྟབས་གཅིག་དོན་གཉིས་ལམ་གནང་ཡ་བྱས། ཨ་ནི་དེ་ནས་ཨ་ནི་ཚོགས་འདུ་མཇུག་བསྡོམས་ཀྱི་གསུང་བཤད་དེ་གནང་ཡ་བྱས། ཨ་ནི་འདུག་སེ་མ་ང་ཚོས་ལས་རིམ་དབུ་འཛུགས་ཆོག་པ་ཞིག་ཐུགས་རྗེ་གནང་། ད་རེས་ཞག་མ་གསུམ་གྱི་རིང་ག་ལ་ཡ། ད་ང་རང་ཚང་མ་རེད། དེ་ནང་ནས་རྣམ་པ་ཚོས་ད་དངོས་གནས་ཅིག་གི་ཕྱོགས་མཐའ་ནས་ཕེབས་བྱས། ཨ་ནི་ལྷག་པར་དུ་ཁ་སང་ཞག་མ་གཅིག་དང་ཕྱེད་ཀའི་ཚོད་ཀྱི་རིང་ག་ལ་ཡ་ཚོགས་ཆུང་དང་དེ་འདྲའི་ནང་ལ་ཡ། ད་སྤྱི་ཡོངས་ཀྱི་ང་ཚོའི་ཤེས་ཡོན། ལྷག་པར་དུ་སློབ་གྲྭའི་ཤེས་ཡོན། གཞི་རིམ་སློབ་གྲྭའི་ནང་གི་ཤེས་ཡོན་ཡར་རྒྱས་གཏོང་ཕྱོགས་སྐོར་ལ་ཡ་དངོས་གནས་བློ་བསྡུར་གྲོས་བསྡུར་ཞེ་དྲག་ཡག་པོ་ཞིབ་ཚགས་པོ་ཞེ་པོ་ཡག་པོ་བྱུང་ཤག་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་ལ་ཡ་ངས་ཐུགས་རྗེ་ཆེ་ཟེར་བྱས་ཞུ་འདོད་བྱུང་། འདི་ནས་ད་ཅིག་གནམ་གཤིས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་རྣམ་པ་ཚོའི་སྐུ་བསོད་རེད། ང་རང་ཚོའི་དམ་ཚིག་རེད། ཚང་མ་ཡག་པོ་བྱུང་བའི་བཟོ་འདྲ་ཅིག་དངོས་གནས་སྤྱི་བཏང་དགུན་ཁ་གནམ་གཤིས་གྲང་མོ་དེ་འདྲས་ད་རྡ་རམ་ས་ལ་ལ་ཡ་ཡོངས་གྲགས་འདྲ་ཞིག་རེད་དེ། དེའི་ནང་ནས་བྱང་ཕྱོགས་ཁུལ་ལ་ཡ་དེ་ཤག་དེ་འདྲ་གནམ་གཤིས་གྲང་མོ་ཡོད་པ་དེ་ང་རང་ཚང་མས་མཁྱེན་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་རྡ་རམ་ས་ལ་ལ་ཡ་ཞེ་པོ་ཡག་པོ་བྱུང་སོང་། དེ་འདྲ་ཡིན་དུས་ང་ཁ་སང་དང་པོ་དུ་བ་ལ་ཡ་ད་རྣམ་པ་ཚོ་ནང་ཁ་ཤས་ཡང་སྐུ་ན་ཡག་སུ་ཡོད་པ་སྐུ་གཟུགས་ཐང་མ་ཐང་དེ་འདྲ་ཡོད་ན་སྐུ་ལས་ཁག་པོ་ཆེ་མེད་བསམ་བསམ་དྲན་སོང་སྟེ། དངོས་གནས་ད་རེས་གནམ་གཤིས་དང་གང་ཅིའི་ཐད་ནས་ང་ཚོ་ཡ་གཅིག་གི་རྒྱབ་སྐྱོར་ནས་མ་སོང་ན་ཤུགས་ཆེན་པོ་ཐོབ་བསྡད་ཤག་ད་འདི་ཡག་པོ་རེད་བསམ་གི། འདི་ནས་ད་ལྟ་ངས་སྔོན་ལ་ཡ་ཅིག་སྤྱི་བཤད་འདྲ་ཁྱུག་ཙམ་མ་བྱས་གོང་ལ་ཡ་དོན་ཚན་ཁ་ཤས་ཤིག་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་བྱས་བྱས། ང་ཚོ་འདི་ནས་ད་གཅིག་གཅིག་གཉིས་གཉིས་ཀྱི་ཐོག་ལ་ཡ་ང་ཚོ་ཕར་ཚུར་གསལ་བཤད་སོགས་ཞུ་བསྡད་དགོས་ཡ་གང་མི་འདུག་ཡིན་ན་ཡང་གནས་ཚུལ་ཁ་ཤས་དང་། འདི་ནས་ཡང་ཤེས་རིག་གི་བར་ལམ་གནས་ཚུལ་བྱས་བསྡད་པ་འདི་འདྲས་མཁྱེན་རྟོགས་ཀྱི་ཆེད་དུ་བྱུང་བ་ཡིན་ན། རྣམ་པ་ཚོས་ད་ས་ཁུལ་མང་པོ་ལ་ཡ་ཕར་ཚུར་གྲངས་ཤིག་ཕེབས་འགྲོ་དུས་ཙམ་པ་ལ་ཡ་ད་ང་ཚོའི་སྐུ་ཚབ་རང་སོ་རབ་ཆགས་འགྲོ་གི་རེད། བྱེད་དུས་ཡང་སློབ་གྲྭ་སོ་སོའི་ནང་རེད། དེ་ནས་སྤྱི་ཚོགས་རང་ནང་རེད། དེ་འདྲའི་ཐོག་ལ་རེད། སྤུ་གུའི་ཐོག་ལ་རེད། དེ་འདྲས་ཡང་གནས་ཚུལ་གསལ་བཤད་གནང་ཡ་དེ་འདྲས་ཐུགས་དགྱེས་ཡོང་གི་རེད་བསམ་གི། ད་ངས་བང་རིམ་འདྲ་བོ་ཅིག་གི་དམིགས་བསལ་རྒྱུ་མཚན་གང་མེད། བྱེད་དུས་ཙམ་པ་ཐོ་འདྲ་བོ་ཅིག་གང་ཡོད་པ་དེ་མ་ཅིག་ཞུས་པ་ཡིན་ན། ད་ལྟ་ཧི་མ་ལ་ཡ་གི་སློབ་ཕྲུག་ང་ཚོ་འཛིན་གྲྭའི་ནང་ལ་ཡ་འཛིན་གྲྭ་ད་དེ་འདྲ་མི་འདྲ་ནང་ལ་ཡ་ཁ་ཐུག་ལ་སླེབས་ཡོང་དུས་ཙམ་པ། ཨ་ནི་སློབ་སྦྱོང་གི་ལྷག་པར་དུ་བོད་ཡིག་གི་སློབ་སྦྱོང་གི་རྗེས་དེ་མ་ཟིན་པ་ཅིག་སྐུ་ངལ་འདུག་ཟེར་བྱས་དེ་དགོངས་འཆར་ཅིག་ཕེབས་ཀྱི་འདུག་རྩ་བའི་ད་ལྟ་ང་ཚོའི་ད་ལྟ་ཤེས་རིག་ནས་མར་སྒྲིག་གཞི་བཅས་གཏན་འབེབས་ཡོད་པ་འདྲ་བྱེད་དུས་ཙམ་པ་དེའི་ནང་ལ་ཡ་ཡིན་པ་ཡིན་ན་འཛིན་གྲྭ་དང་པོ་ནས་སློབ་འཇུག་བྱེད་ཡས་མ་གཏོགས་གནང་གི་མེད་པ་ཡིན་ས་རེད། ཡང་ངེས་མེད་ཀྱི་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་དེ་འདྲ་ལ་ཡ་སློབ་འཇུག་འདྲ་པོ་བྱེད་དགོས་ཡ་ཆགས་པ་ཡིན་ན། ཨ་ནི་སློབ་གྲྭ་སོ་སོ་ནས་ཡིག་རྒྱུགས་བཏང་བྱས། ལྷག་པར་དུ་བོད་ཡིག་གི་ཡིག་རྒྱུགས་དེ་བཏང་བྱས་འདི་ནང་ཚུད་ཀྱི་འདུག་མི་འདུག་དེ་ལྟ་ཟེར་བྱས་དེ་གསུངས་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་འདི་ད་ལྟ་ ད་སྒྲིག་གཞི་ཡོད་པ་རེད། ཡིན་ན་ཡང་ལག་ལེན་འཁེལ་མ་འཁེལ་དེ་འདྲའི་སྣ་ཚོགས་ད་ལྟ་གསུང་སྟངས་ལ་བལྟས་པ་ཡིན་ན་ཡོང་གི་ཡོད་ས་ཡོད་པ་འདྲ། བྱས་དུས་དེ་ཚོའི་ཐོག་ལ་ཡང་ང་ཚོས་ཡང་མཇུག་སྐྱོང་རུ་ག་རེ་བྱེད་དགོས་འདུག་དེ་ཚོ་ལྟ་གི་ཡིན། ཨ་ནི་ཡང་སློབ་གྲྭ་ཁ་ཤས་ནང་ལ་ཁ་སང་ང་ཌལ་ཧོ་སི་ལ་ཡར་འགྲོ་དུས་ཙམ་པ་ཡང་སློབ་གྲྭའི་བོད་པའི་རྒན་ལགས་ཚོས་ཀྱི་དམིགས་བསལ་ཐུགས་ཁུར་གནང་བྱས་ཁོ་རང་ཚོ་ནང་ཁུལ་ནས་ཡང་ཅིག་གི་རེས་མོས་བྱས་བྱས་ཧི་མ་ལ་ཡ་སྤུ་གུ་དེ་ཚོ་ལ་ཡང་ཟུར་སྦྱོང་དེ་འདྲ་སྤྲད་པ་དེ་འདྲ་བྱུང་ཤག་དེ་བྱས་ཁོང་ཚོའི་གནས་ཚད་ཡང་ཅིག་གི་གཞན་པ་དང་མཉམ་དུ་དོ་མཉམ་པ་འདྲ་པོ་དེ་འདྲ་བཟོ་ཐུབ་པ་དེ་འདྲ་བྱུང་ཤག་དེ་འདྲ་ཡིན་དུས་ཙམ་པར་ཡང་དེ་འདྲའི་བཟོ་རབས་དེ་འདྲ་ད་ང་ཚོ་སྤྱི་ཡོངས་ཀྱི་སྒྲིག་གཞི་ཐོག་ནས་མ་གཅིག་བཀག་ཡོད་རེད། ཡིན་ན་ཡང་སླེབས་ཚར་བ་དེ་ཚོ་ཡང་སླེབས་པའི་ཐོག་ལ་ཡང་ག་རེ་འདྲ་ཞིག་གནང་ཡས་འདུག་དེ་འདྲའི་བཟོ་རབས་དེ་འདྲའི་དགོངས་པ་བཞེས་མེད་འགྲོ་བསམ་གི། དེ་ནས་ང་ཚོ་བོད་རིགས་ནང་ཁུལ་ལ་ཡང་བོད་ཡིག་འབྲེལ་ལམ་བྱེད་དགོས་ཡ་ཐོག་ནས་བོད་ཡིག་གི་ཐོག་ནས་འབྲེལ་ལམ་བྱེད་དགོས་ཡ་དེ་དགོངས་འཆར་དེ་དངོས་གནས་ཡག་པོ་རེད། ད་དེ་དགོས་པ་རྒྱུ་མཚན་མང་པོ་ཡོད་རེད་ལ། བཀའ་ཤག་ནས་དེ་སྐོར་ལ་ཡང་གཏན་འབེབས་བཀའ་ཡིག་སྔོན་མ་ནས་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ད་བར་ལམ་དེ་འདྲས་ཀྱི་ཡང་འཐུས་ཀ་ཤོར་བ་དེ་འདྲ་བྱུང་ཡོད་པ་ཡིན་ན་ང་ཚོ་ཤེས་རིག་གི་ཐོག་ནས་ཡིན་པ་ཡིན་ན་མ་འོངས་པ་ལ་ཡང་དེ་ཚོ་ཐོག་ལ་ཡང་ཏན་ཏན་བོད་ཡིག་རང་ཐོག་ནས་ད་ཕྱི་རྒྱལ་གྱི་ཐོག་ལ་ཡ་རེད། ཡང་བོད་པ་བོད་རིགས་མ་ཡིན་པའི་ཐོག་ལ་འབྲེལ་བ་ཞུ་དགོས་ཡ་ཡིན་པ་ཡིན་ན་ཕར་ཕུད། དེ་ཚོའི་ཐོག་ལ་ཡང་ང་ཚོ་ང་རང་ཚོ་བོད་ཡིག་ནང་ལ་འདི་བྱས་ཏེ་ང་ཚོ་ཞུ་གི་ཡིན་ཟེར་བྱས་ཞུ་གི་ཡིན། དེ་ནས་དགོངས་འཆར་དཔེ་གལ་ཆེན་པོ་གནང་གི་འདུག་ལ། དཔེར་ན་ཕ་ཚ་མ་ཚ་དེ་ཚོའི་ཐོག་ལ་ཡ་ཝར་ཌེན་དེ་འདྲས་ལ་ཡ་ང་ཚོ་ཅིག་གི་སྤུ་གུ་སྐྱོང་ཁྲིད་བྱེད་སྟངས་ཐོག་ལ་ཡ་ཟུར་སྦྱོང་དེ་འདྲས་ཟབ་སྦྱོང་དེ་འདྲས་གནང་དགོས་འདུག་གསུང་གི་འདུག་དེ་ཏན་ཏན་ང་ཚོས་ད་ཅིག་གི་བྱས། སྔོན་མ་ཡང་རོབ་ཏུ་བྱས། ད་ལྟ་བར་ལམ་ང་ཚོ་འཆར་གཞི་ཅིག་བཞག་བྱས་སང་ཉིན་གནངས་ཉིན་ཏ་རིག་ཚེས་གྲངས་ཚེས་7་ནས་14་བར་ལ་ཡ་དེ་ས་རཱ་ལ་ཡ་གཏན་སློབ་ཁག་གི་ཕ་ཚ་མ་ཚ་ཚང་མ་ཕེབས་ཀྱི་ཡོད་རེད། རིགས་གྲྭ་ཚོ་ཕེབས་ཀྱི་ཡོད་རེད། བྱས་ཙང་འདི་ཟབ་སྦྱོང་ཅིག་ང་ཚོ་བདུན་ཕྲག་གཅིག་རིང་སྒང་ལ་དེ་འདྲ་ཞིག་གོ་སྒྲིག་ཞུས་ཡོད། དེ་དང་ཆབས་ཅིག་ལ་ཡང་ང་ཚོ་ཡང་ཤེས་རིག་ནས་བར་ལམ་ད་ལྟ་དགེ་རྒན་ཚོ་སློབ་གྲྭ་ཁག་འདྲ་མི་འདྲའི་དགེ་རྒན་ཚོ་ཕར་ཚུར་ཉམས་གསོག་ཆེད་དུ་ཅིག་བརྗེ་ལེན་གནང་ཡས་དང་ཕར་ཚུར་གཟིགས་སྐོར་གདན་ཞུ་གནང་ཡས་དེ་གནང་བསྡད་ཀྱི་འདུག་ལས་འཆར་དེ་འདྲ་ཅིག་འགྲོ་བཞིན་པ་ཡིན་པ་རེད། བྱས་དུས་ཁོ་མུ་མཐུད་བྱས་ང་ཚོས་ད་དུང་ཤུགས་ཆེ་རུ་བཏང་ཐུབ་ཀྱི་འདུག་ལྟ་ཡ་བྱས། དེ་དང་ཆབས་ཅིག་ལ་ཡ་ཡང་དཔེར་ན་ཅིག་རྒྱ་གར་སློབ་གྲྭ་དེ་འདྲའི་ཀྲིཤ་ན་མུར་ཏི་གི་སློབ་གྲྭ་དང་དེ་འདྲའི་ནང་ལ་ཡང་ཅིག་གི་ཉམས་གསོག་ཆེད་དུ་སློབ་གྲྭའི་རྒན་ལགས་རེད། ད་ག་ནང་བཞིན་འགན་འཛིན་དང་དེ་འདྲའི་ང་ཚོ་འདུག་སེ་བཏང་གནང་ཡ་འཆར་གཞི་ཅིག་བཞག་དང་བཞག་བཞིན་པ་ཡིན་ཟེར་བྱས་འདུག་སེ་ཅིག་ཞུས་ན་བསམ་སོང་། དེ་ནས་ད་རེས་ཚོགས་འདུའི་གི་གསལ་བསྒྲགས་དེ་ཟླ་བ་3་གྱི་གོང་ལ་མ་བྱུང་བ་དེ་ཊི་ཀ་གཏོང་ཡ་ཐོག་ལ་སྐུ་ལས་ཏན་ཏན་བྱུང་ཡོད་པ་ཡོད་ས་རེད། བྱས་ཙང་དགོངས་དག་ཞུ་ཡ་ཡིན། ད་ང་ཚོས་ཡང་དེའི་རྒྱུ་མཚན་འདྲ་པོ་དེ་སྔོན་ལ་མ་བྱུང་ཡ་འདྲ་པོ་དེ་རེ་བ་ལ་ཡ་ད་ཇོ་ཤི་བི་ནིད་ཇོ་ཤི་ད་ལྟ་CBSE་གི་ཁོ་རང་སེ་ཀེ་ཊ་རི་ཁོ་རང་གདན་ཞུ་བྱས་པ་རེད། བྱས་ཙང་ཁོ་རང་གི་བཀའ་ལན་དེ་མ་འབྱོར་བ་བྱས། ཨ་ནི་ད་ཁོ་རང་ཕེབས་ཐུབ་པ་ཡིན་ན་ང་ཚོ་CCE་རེད། དེ་མ་ཡིན་པའི་ད་བཀའ་འདྲི་གནང་ཡ་དེ་འདྲ་མང་པོ་ཆགས་ཀྱི་འདུག་ག་དེ་ཙམ་མ་ཟད་པའི་ང་ཚོ་གཅིག་ཡང་ང་རང་ཚོ་ཤེས་རིག་ལས་ཁུངས་དང་འབྲེལ་བ་འདྲ་བོ་དེ་ཚོ་ཡག་པོ་ཡོང་ས་རེད་བསམ་བྱས་ང་ཚོ་རེ་བ་ཞེ་དྲག་བརྒྱབ་པ་ཡིན། ཁོ་རང་གིས་ཕེབས་ཀྱི་ཡིན་གསུངས་རེད། གསུངས་བྱས་ད་འདི་ཁོ་རང་གིས་ཕེབས་ཀྱི་ཡིན་གསུངས་ཡ་དུས་ཚོད་དེ་འདུག་སེ་འབྱོར་བ་དང་ལམ་སང་ང་ཚོ་གསལ་བསྒྲགས་ད་རེས་ཀྱི་གསལ་བསྒྲགས་དེ་བཏང་པ་རེད། བྱེད་དུས་ད་དེ་བྱེད་དུས་ཙམ་པ་ལ་ཡ་ད་ལྟ་ཟླ་བ་3་གྱི་གོང་གི་དུས་ཚོད་དེ་ཏན་ཏན་མ་བྱུང་བ་ཡིན་ས་རེད། ཨ་ནི་མ་འོངས་པ་ལ་ཡ་ད་རེས་གནས་སྟངས་དེ་འདྲས་ཡིན། མ་འོངས་པ་ལ་དུས་ཚོད་དྲན་ང་ཚོ་དགོངས་པ་ཏན་ཏན་བཞག་ཆོག་པ་བྱེད་ཞུ་ཡ་ཡིན། དེ་ནས་དཔེ་མཛོད་འདི་ས་གནས་ཁག་ནང་ལ་ཡ་གཞིས་ཆགས་ཁག་ལ་དགོས་ཀྱི་འདུག་དཔེ་མཛོད་ཁང་དེ་འདྲས་ཏོག་ཙམ་མང་ཙམ་དགོས་ཀྱི་འདུག་གསུང་ཡས་དེ་སྔོན་མ་ཤེས་རིག་ཚོགས་ཆེན་ནང་ལ་ཡ་དགོངས་འཆར་དེ་འདྲས་གྲོས་ཆོད་བྱུང་བ་རེད་ཟེར་བྱས་དེ་འདྲས་ཡང་དགོངས་ཚུལ་གཅིག་ཡོང་གི་འདུག་དེ་ཡིན་ནའི་ཕལ་ཆེར་ཤེས་རིག་ཚོགས་ཆེན་རང་ནང་ལ་ཡ་དགོངས་འཆར་བྱུང་ཡས་དེ། གཞིས་ཆགས་ཁག་ནང་ལ་ཡ་ད་དཔེ་དེབ་ཀློག་དེབ་ཁང་གི་བཟོ་འདྲ་དེ་འདྲའི་དཔེ་མཛོད་དེ་འདྲའི་མཐུན་རྐྱེན་དགོས་ཀྱི་འདུག་གང་མང་མང་དགོས་ཀྱི་འདུག་ཟེར་ཏེ་གསུངས་པ་གང་ཞིག་ཅིག་ལ་ཡ་དེ་ག་རེ་འཛུགས་སྐྲུན་འདྲ་བོ་དེ་མ་སོང་ན་བྱེད་ཡ་དེ་ས་གནས་སོ་སོ་ནས་གནང་དགོས་ཀྱི་འདུག་དེ་ལ་ཡ་མཐུན་འགྱུར་རམ་འདེགས་འདྲ་བོ་དེ་ཤེས་རིག་ལས་ཁུངས་ཀྱིས་ཨ་ནི་དཔེ་མཛོད་དེབ་རེད། གང་ཅིའི་ཐད་ནས་ད་ག་རེ་བྱེད་དགོས་ན་བྱེད་དགོས་ཀྱི་འདུག་ཟེར་དེ་འདྲ་ཡོད་པའི་ས་རེད། བྱས་ཙང་ད་ལྟ་སྦེལ་ཀོབ་ལ་ཡ་དེ་འདྲ་ཅིག་དཔེ་མཛོད་ཅིག་ཕལ་ཆེར་གཞིས་ཆགས་ལས་ཁུངས་ནས་གོ་སྒྲིག་བྱེད་ཀྱི་ཡོད་ས་རེད་ལ། དེ་སྒང་ལ་ཡང་ཤེས་རིག་ལས་ཁུངས་ནས་དེབ་དང་དེ་འདྲའི་གི་མཐུན་འགྱུར་ཤུགས་ཆེན་པོ་ཞུས་ཤག་བྱས་དུས་དེ་ད་ག་ཟེར་ན་མ་དེ་འདྲའི་མཁྱེན་རྟོགས་ཆེད་དུ་ཅིག་ཞུས་ན་བསམ་སོང་། དེ་ནས་ཐ་སྙད་གཏན་འབེབས་ཀྱི་ཐོག་ལ་ཡ་ད་ཐ་སྙད་འདྲ་མ་འདྲ་དང་དེ་འདྲ་མང་པོ་ཡོང་གི་འདུག་གསུང་ཡ་དེ་ཚོ་དངོས་ཡོད་གནས་ཚུལ་རེད། ཡིན་ན་ཡང་ད་དེའི་ཐོག་ལ་ད་རེས་རྣམ་པ་ཚོ་ལ་འབོད་སྐུལ་ཅིག་ཞུ་ཡ་ལ་ཡ། ང་ཚོ་དེ་ཐ་སྙད་གཏན་འབེབས་ཀྱི་ལས་གཞི་ད་ག་ལ་གང་འཚམ་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་སྡེ་ཚན་ནས་དེ་ཤུགས་ཆེ་རུ་གཏང་དགོས་འདུག་ཟེར་བྱས་དགོངས་འཆར་གནང་བསྡད་ཡོད་རེད། བྱེད་དུས་ད་ལྟ་ཐ་སྙད་གཏན་འབེབས་ཀྱི་སྡེ་ཚན་དེའི་ཐོག་ནས་ད་ལྟ་ཕར་ལ་ཡ་དེབ་བཞི་ཙམ་ཅིག་བཏོན་ཡོད་རེད། ཕལ་ཆེར་ཚིག་འབྲུ་1000་5000་དེ་འདྲ་ཅིག་གཏན་འབེབས་གནང་བྱས་དེ་བྱུང་བསྡད་ཡོད། ད་ཡིན་ན་དཀའ་ངལ་གཅིག་ལ་ག་རེ་འདུག་ཟེར་ན། དེ་བེད་སྤྱོད་གཏང་གི་མི་འདུག་ བེད་སྤྱོད་གཏང་གི་མི་འདུག་ཟེར་ན་བེད་སྤྱོད་དཔེ་ཉུང་ཉུང་། ད་འདི་ང་ཚོ་སློབ་གྲྭ་ཁག་ནང་ལ་རེད། ད་ག་ནང་བཞིན་ལས་ཁུངས་ཁག་ནང་ལ་ཡིན་ནའི་རེད། སྤྱི་ཚོགས་ནང་རང་ལ་ཡ་དེ་བེད་སྤྱོད་གཏང་གི་མེད་དུས་ཙམ་པ་ལ་ཡ་ཨ་ནི་ཁ་སོར་འདི་གཅིག་ནི་འགྲོ་རྒྱུགས་ཡག་པོ་ཞེ་དྲག་ད་བེད་སྤྱོད་མ་ཡོང་དུས་ཙམ་པ་ཁོ་འགྲོ་རྒྱུགས་བེད་སྤྱོད་གཏང་གི་ཡོད་མ་རེད། དེ་ཁོ་བེད་སྤྱོད་མ་ཡོང་པའི་བཟོ་འདྲ་བྱེད་དུས་ཨ་ནི་ད་གཅིག་དེབ་གཅིག་བཟོས་བཞག་པ་མ་གཏོགས་དོན་དག་ལ་ཡ་དམངས་ཁྲོད་ནང་ལ་ཕན་ཐོགས་མེད་མཁན་འདྲ་པོ་ཆགས་ཀྱི་འདུག་ཨ། ད་དེའི་སྒང་ལ་ཡ་ལྷག་པར་དུ་སློབ་གྲྭའི་རྒན་ལགས་ཚོས་ང་ཚོ་མཐུན་འགྱུར་གནང་རོགས་གནང་ཟེར་བྱས་དེ་ཞུ་ཡ་ཡིན། ད་དེའི་དེབ་དེ་ཚོ་ཐོག་ལ་ཡ་དེ་ནང་གི་དཔེར་ན་ཐ་སྙད་དེ་ཚོ་ཡིན་མིན་ད་གཞུང་འབྲེལ་གཏན་འབེབས་ཕྱིན་ཆོག་རེད། དེ་ཚོའི་ཐོག་ལ་མ་ཅིག་སོ་སོའི་བཀོལ་སྤྱོད་གནང་ཡང་སློབ་གྲྭ་ཕྲུ་གུ་ཚོ་རེད། དགེ་རྒན་ནང་ཁུལ་རེད། སྤྱི་ཚོགས་རང་ནང་ལ་ཡ་དེ་འདྲས་ཡོད་པ་དེ་གོ་རྟོགས་དེ་སྤེལ་ཡའི་ཐོག་ལ་ཡ་ད་ང་ཚོ་ག་བ་ཡིན་ས་སླེབས་རོགས་བྱེད་ཀྱི་མི་འདུག་བྱེད་དུས་ཁ་སང་ཉི་མ་ཀརྨ་ལགས་ཐེངས་མ་གཅིག་ལྷོ་ཕྱོགས་གཞིས་ཆགས་ཁག་ཅིག་ལ་ཕེབས་རེད། བྱེད་དུས་ད་ང་ཚོ་ད་དུང་དེ་འདྲས་བཟོ་འདྲ་དེ་འདྲས་ག་ལེ་ག་ལེ་ལ་ཡ་དེ་ཙམ་མ་རེད། སྤྱིར་བཏང་ང་ཚོའི་ཤེས་ཡོན་གྱི་ལས་དོན་ཐོག་ལ་ཤེས་ཡོན་འགན་འཛིན་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ཀློག་དེབ་རྩོམ་སྒྲིག་གི་འགན་འཁུར་གནང་མཁན་རྣམ་པ་ཚོ་རེད། ག་ཚོད་མང་མང་ཞིག་ད་ང་ཚོ་གཞིས་ཆགས་ནང་ལ་ཡ་ད་སྔོན་མ་རྩིས་བྱས་ན་ད་མང་རུ་ཕྱིན་ཡོད་ས་རེད། ཡིན་ན་ད་དུང་ང་ཚོ་གང་མང་མང་ཞིག་སྤྱི་ཚོགས་ནང་ལ་ཡ་ད་གང་ད་ད་ཅིག་ཞུ་ཡ་དེ་ལ་གཅིག་སྤྱིར་བཏང་གི་ང་ཚོ་འཚོ་བ་དེ་གཅིག་ཤེས་ཡོན་གྱི་ཚོར་བ་འདྲ་པོ་དེ་ད་ཅིག་གང་དེ་འདྲ་ཡ་སྤར་བྱས་འབར་འབར་བསྡད་བསྡད་པའི་ཅིག་བཟོ་དགོས་ཀྱི་ཡོད་དུས། དེ་འདྲའི་ཐོག་ལ་དེ་ནི་མར་ང་ཚོ་ག་ཚོད་ཐུབ་ཐུབ་བཏང་ཡ་དེ་བསྟན་གྱི་ཡིན། རྣམ་པ་ཚོ་ཡིན་པ་ཡིན་ན་ཡང་མིན་ན་ཡང་དེ་ཚོའི་ཐོག་ལ་ཡ་ག་ཚོད་རེད། ཡང་གོ་རྟོགས་སྤེལ་རེས་སྤེལ་ཡའི་ཐོག་ལ་ང་ཚོ་ཕྱག་རོགས་གནང་རོགས་གནང་ཟེར་བྱས་དེ་འདྲའི་ཅིག་ཞུ་ཡ་ཡིན། དེ་ནས་ད་ཕྱི་རྒྱལ་ལ་ཡ་Fulbright Scholarship ཟེར་དེང་སང་ང་ཚོའི་ད་Tibetan དེ་རེད་ག་ས་TSP ཟེར་བྱས་Tibetan Scholarship Program བྱས་ཙང་Tibetan Scholarship Program ཟེར་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་ལ་ཡ་ད་ཅིག་བོད་ཡིག་ཡིན་གཅིག་མིན་གཅིག་དགོས་ཡས་དེ་ལྟས་ཚོས་ཕ་གིའི་གི་ཨ་རི་གཞུང་གི་དང་ད་སྔོན་མ་གི་གནས་ཚུལ་འདྲ་པོ་གཅིག་ཐོག་ལ་ཡ་ད་ལྟ་ཆ་རྐྱེན་དེ་ཚོ་བཀའ་མོལ་གནང་དགོས་ཀྱི་འདུག་དེ་འདྲ་རེད། འདི་ཡིན་ན་ཡང་ད་ལྟ་ང་ཚོ་དེ་ལ་40%ད་ངས་གསུངས་པ་ནང་བཞིན་ཐོལ་པ་ཞིག་སྤྲད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་དགོངས་འཆར་རེད། ང་ཚོའི་འདི་ནང་ལ་ཡ་དེ་ཚོ་སྐོར་ལ་བཀའ་མོལ་ཡོང་བསྡད་ཀྱི་འདུག་བྱེད་དུས་ཙམ་པ་མཇུག་མ་ཡང་ཕར་ཨ་རི་གཞུང་གི་འབྲེལ་ཡོད་མཉམ་དུ་ལ་བཀའ་མོལ་ཞུ་དགོས་བསམ་ཞུ་ཡས་ཡིན། བྱས་བྱས་དེའི་སྐབས་ལ་ག་རེ་ཡོང་གི་འདུག་ཅིག་བལྟས། དེ་མིན་ང་ཚོའི་ཕྱི་རྒྱལ་ལ་ཡ་སློབ་ཕྲུག་ད་མང་པོ་བཏང་གི་ཡོད་རེད། སློབ་ཕྲུག་བཏང་བ་ཡོངས་རྫོགས་ལ་ཡ་བོད་ཡིག་དེ་ཡིན་གཅིག་མིན་གཅིག་ཡང་དེ་ག་ཚ་ཡིག་ཚད་བཏང་དགོས་ཀྱི་ཡོད་རེད། དེ་གཏན་འབེབས་ཡོད་ཡོད་པ་རེད། བྱས་ཙང་དེ་ཡང་མཁྱེན་རྟོགས་རབ་བྱེད་རྒྱུ་ཅིག་ཞུ་ན་བསམ་སོང་། དེ་ནས་དགེ་རྒན་གྱིས་ད་མ་འོངས་དེ་འདྲ་ཚན་རིག་དང་དེ་ཚོའི་ཐོག་ལ་དགེ་རྒན་སྤུས་གཙང་དགོས་ཀྱི་འདུག་གསུང་ཡས་དེ་ཚོ་ད་དེ་དངོས་གནས་དྲང་གནས་ད་ལྟ་ང་ཚོ་ཁ་སང་ནས་བཀའ་མོལ་ཞུས་བསྡད་དེ་རེད། མ་གཞི་ཁོང་སྲིད་སྐྱོང་གིས་རོབ་ཙམ་ཅིག་གསུངས་སོང་། ད་ང་ཚོ་བུམ་ཐང་ལ་ཡ་དགེ་རྒན་ཡོད་པ་དེ་དེ་ད་རྦད་དེ་དགོངས་པ་རྒྱ་ཆེ་བཞེས་པ་རེད། འཕྲལ་ཕུགས་ཚང་མའི་ཐོག་ལ་ཡ་དགོངས་པ་བཞེས་བྱས་དེ་བྱས་ཡོད་རེད། ད་ལྟ་ཕ་གིར་ཕྲུ་གུ་53སློབ་སྦྱོང་གནང་བཞིན་པ་རེད། ཨ་ནི་དེའི་ནང་ལ་ཡ་ད་BA B.Ed བྱས་BSc B.Ed བྱས་བྱས་ད་ལྟ་ལོ་བཞི་གི་ཡུན་ཅན་གྱི་Integrated Course དེ་ད་ལྟ་སློབ་སྦྱོང་བྱེད་བཞིན་པ་རེད། ད་འགོ་བཙུགས་ནས་ད་ཞེ་དྲག་ཕྱིན་ཡོད་མ་རེད། བྱས་དུས་ཡིན་ན་ཡང་ཕྲུ་གུ་ཚོ་རེད། དགེ་རྒན་འདི་ནང་གི་རྒན་ལགས་རྣམ་པ་ཚོ་རེད། ཚང་མས་གི་འདི་འདྲ་སྒང་ལ་ཡ་ཅིག་ག་རེ་ཟེར་ད་ཁོ་རང་ཚོའི་དབྱིངས་དང་སྤྲོ་སྣང་དང་འགན་འཁུར་དང་དེ་འདྲ་ཡག་པོ་ཞེ་དྲག་འདུག་ཉེ་ཆར་ང་ཚོ་ཁྱུག་ཙམ་ཕར་ལྟ་སྐོར་ལ་འགྲོ་རྒྱུ་བྱུང་། མཐུན་རྐྱེན་ཡག་པོ་ཡོད་རེད། ག་ལ་གང་འཚམ་ཡག་པོ་ཡོད་རེད། བྱས་ཙང་ཁོང་ཚོའི་གི་ཐོག་ལ་ཡ་ད་དམིགས་བསལ་ཅིག་ང་ཚོ་ག་རེ་བྱེད་དགོས་ཟེར་ན་ཁོ་རང་ཚོ་ལ་ཡ་ད་མ་འོངས་པ་ལ་ཡ་དབྱིན་བོད་གཉིས་ཀ་གི་བརྒྱུད་ནས་ཁྱེད་རང་ཚོ་བསླབ་ཐུབ་པ་ཅིག་དགེ་རྒན་ཅིག་དགོས་ཀྱི་ཡོད་ཟེར་བྱས་སློབ་སྤྱི་རེད། དགེ་རྒན་ཐོག་ལ་འདུག་སེ་མ་ད་ལྟ་ང་ཚོ་འགན་འཁུར་སྤྲད་བཞག་ཡོད་རེད། བྱེད་དུས་ཙམ་པ་ལ་ཡ་ཡང་དགེ་རྒན་འོས་སྦྱོང་གི་སྡེ་ཚན་གཞན་པ་ཚོ་ནང་བཞིན་མ་ཡིན་པ་བྱས་བྱས་ཕ་གིའི་དེ་ལ་ཡ་ཁོང་ཚོའི་འགན་འཁུར་རུ་དེ་སྒང་བོད་ཡིག་སློབ་སྦྱོང་སྤྲད། བོད་ཡིག་ཐོག་ནས་ཨ་ནི་མཇུག་མ་སྐད་ཡིག་རང་ཐོག་ནས་མར་སློབ་ཁྲིད་བྱེད་ཐུབ་པ་དགོས་ཀྱི་ཡོད་ཟེར་བྱས་ཆ་རྐྱེན་དེ་བཞག་བཞག་ཡོད་རེད། བྱས་ཙང་འདི་ད་ཕལ་ཆེར་ད་ལྟ་རྩ་བའི་ང་ཚོ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་ཐོག་ནས་དེ་ལ་ཡ་ངོས་འཛིན་དང་དེའི་གི་ཡན་ལག་གི་བཟོ་འདྲ་བྱས་བྱས་ད་ལྟ་ང་ཚོ་ཕ་གིར་འཛིན་སྐྱོང་བྱེད་བཞིན་པ་རེད། དེ་འདྲ་ཡིན་དུས་སྤྱིར་བཏང་ཁོ་རང་ད་ལྟ་NCTE གི་ད་ལྟ་དེ་དགེ་རྒན་འོས་སྦྱོང་གི་ངོས་འཛིན་གནང་མཁན་ལས་ཁུངས་དེའི་ཐོག་ནས་ཡིན་པ་ཡིན་ན་ཡང་ད་རེས་ཀྱི་དེའི་ང་ཚོའི་ཕ་གིའི་ཁོང་ཚོའི་གི་ཀ་རི་ཀུ་ལམ་དེ་ལ་ཡ་བསླབ་གཞི་རྩ་འཛིན་དེ་ལ་ཡ་ཨ་ནི་innovative གསར་གཏོད་ཟེར་བྱས་ཞེ་དྲག་ངོས་འཛིན་ཡག་པོ་གནང་གི་ཡོད་རེད། ད་དེ་ནས་དུས་སང་ད་ལྟ་དེའི་སྒང་ལ་ཡ་BSc B.Ed ད་དགེ་རྒན་ཚན་རིག་དགེ་རྒན་ཏོག་ཙམ་ཉུང་བ་ཡོད་དུས་ཙམ་པ་དེ་ལོ་བཞི་བྱས་པའི་ཡུན་ཅན་གྱི་ཡང་འཛིན་གྲྭ་གཅིག་ཕྲུ་གུ་25བྱས་པ་ཅིག་ཡར་ལེན་ཡས་དེ་བྱེད་ཀྱི་ཡོད། ད་དེའི་གི་ཐོག་ལ་ཡིན་ན་ཡང་ཚན་རིག་གི་སློབ་གྲྭ་ཡོད་བསྡད་ས་འཛིན་གྲྭ་12ཚན་རིག་ཡོད་བསྡད་ས་དེ་ཚོ་ནང་ལ་ད་ལྟ་ང་ཚོའི་ཤེས་ཡོན་འགན་འཛིན་རྣམ་པ་ཚོ་ད་སང་གནངས་ཕེབས་རེད། ཕེབས་བྱས་སློབ་གྲྭའི་གི་སློབ་གྲྭའི་ཕྲུ་གུ་ཚོ་ལ་ཡ་ཡང་དེ་ཚོ་མ་འོངས་ཀྱི་ཚན་རིག་གི་མདུན་ལམ་དང་ད་ལྟ་ཕ་གིའི་གོ་སྐབས་ཡོད་བསྡད་པ་དང་དེ་ཚོ་ཐོག་ལ་ཕར་གསེད་བཀྲོལ་རབ་བྱས་བྱས་ ཡང་སྤུ་གུ་གང་མང་མང་ཚུར་སླེབས་ཡས་ཀྱི། ད་འདི་ནང་སྤུ་གུ་25་རེད། ཟླ་ཉིན་ཚོད་བྱས་ན་དཀའ་ངལ་ཡོང་ས་མ་རེད། ཟླ་ཉིན་དཔེར་ན་ད་སའེན་སི་ལ་ད་སྤུ་གུ་25་ཏག་ཏག་འདྲ་ཞིག་རེད་དེ། ཨར་ཊི་ལ་ཡ་ང་ཚོ་བརྒྱ་ཆ་སྤུ་གུ་ད་ལྟ་གྲངས་ཚད་དེ་25་ཙམ་ཅིག་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་འདི་ནང་ལ་སྙན་ཞུ་ཕུལ་མཁན་ཁོ་རང་160་ར་གྲངས་ཤིག་འབྱོར་སོང་། བྱེད་དུས་དེ་ནས་ཨ་ནི་ད་ལྟ་ཁོང་ཚོའི་བརྒྱ་ཆ་དེ་ཚོ་མཐོན་པོ་རེད། བརྒྱ་ཆ་ཕལ་ཆེར་60་ཡས་མས་ཀྱི་65་ཡས་མས་ཀྱི་འདུག་ཀཊ་ཨོཕ་མཱརཀ་དེ་འདི་ཆགས་བསྡད་ཡོད། བྱེད་དུས་ད་འདི་ཚོ་ང་ཚོའི་མཇུག་མ་འོངས་པ་ལ་ཡ་ད་མ་རྩ་ལྟ་བུ་འདྲ་པོ་ཞིག་གི་སློབ་གྲྭའི་ནང་ལ་ཡ་ཨ་ནི་ཅིག་གི་ཡང་ཚན་རིག་རེད། ཨང་རྩིས་རེད། ད་བོད་ཡིག་རེད། དེ་འདྲའི་ཐོག་ནས་ཕར་སློབ་ཁྲིད་དང་དེ་འདྲའི་ཡག་པོ་ཡོང་ཐུབ་ཡས་གསོ་སྐྱོང་བྱེད་ཡས་ཀྱི་ད་ལས་གཞི་འདྲ་པོ་འདི་ཆགས་བསྡད་ཡོད། བྱས་བྱས་དེ་འདྲ་ཅིག་ཞུ་ཡས་ཡིན། དེ་ནས་ད་ལྟ་འདི་གཅིག་ག་རེ་ཟེར། ད་ང་ཚོ་གོ་ནོར་ཐེབས་ཀྱི་ཡོད་ན་མེད་ན་གང་ཤེས་མ་གཏོགས། ད་ལྟ་ང་ཚོའི་དེ་འདྲའི་དགོངས་འཆར་གཅིག་གི་ནང་ལ་ཡ་དཔེ་སྟོན་སློབ་གྲྭ་དེ་ཤེས་རིག་སྲིད་བྱུས་ཀྱི་དགོངས་དོན་བྱས་བྱས་ཚུགས་པ་རེད། ད་ལྟ་འདི་ནང་བཞིན་བྱས་བྱས་འགྲོ་གི་ཡོད་རེད། ཡིན་ན་ཡང་འདི་བོད་ཡིག་རྐྱང་པའི་ཐོག་ལ་ཡ་མདུན་ལམ་འཚོལ་དང་དེ་འདྲས་མ་རེད། བྱེད་དུས་ཙམ་པ་ལ་ཡ་དེ་ཁོ་རང་གི་ད་དམིགས་ཡུལ་དང་འདི་ཚོ་ལ་གཟིགས་པ་ཡིན་ན་ཤུགས་ཆེན་པོ་མ་འདྲ་བ་དེ་ཞེ་དྲག་ཡོད་ལ། ལྷག་པར་དུ་ཨ་ནི་ད་བོད་ཡིག་གི་གཞི་རྩ་བཞག་པའི་ཐོག་ནས་བོད་ཡིག་རྐང་པའི་སྒང་ལ་ཧྲ་ཏག་ཏག་མ་ཚད་དབྱིན་ཇི་དང་ཕྱི་ལུགས་ཀྱི་སློབ་སྦྱོང་དེ་ཚོ་ཡིན་པ་ཡིན་ན་ཡང་ཧྲ་ཏག་ཏག་བྱས་བྱས་གང་ལྟར་ད་དེའི་ཐོག་ནས་ཨ་ནི་སློབ་གྲྭ་གཞན་པ་གང་ཡང་རུང་བ་ཅིག་ནས་ཐོན་པ་ཡིན་ན་ཡང་དེ་དང་མཉམ་དུ་ལ་ཡ་བའི་ཚད་འཕེར་བའི་ཐོག་ནས་འགྲན་བསྡུར་གནང་ཐུབ་ཡས་ཀྱི་གང་ལྟར་མཐོ་རིམ་སློབ་གྲྭ་ནས་བྱས་བྱས་དེང་སང་ཡོངས་གྲགས་ཀྱི་མཐོ་རིམ་སློབ་གྲྭ་ནང་འགྲོ་ཐུབ་ཡས་ཀྱི་དམིགས་ཡུལ་དེ་འདྲ་བཞེས་ཀྱི་ཡོད་རེད། མ་གཏོགས་ཡང་དེ་ནས་ཐོན་ཨ་ནི་དེ་ཚོ་འགྲོ་ས་དེ་ས་རཱ་དང་ཝཱ་ར་ཎ་སི་གཅིག་པོ་མ་ཞིག་མེད་པས། ཡང་དེའི་གི་འགྲོ་ས་འགྲོ་ཁུངས་འདྲ་པོ་ཅིག་ཡང་ང་ཚོས་བོད་ཡིག་ཁེར་རྐྱང་གི་ཐོག་ནས་མཐོ་རིམ་སློབ་གྲྭ་བཙུགས་ཡས་ཀྱི་སོ་ར་ད་གིན་དེ་འདྲའི་དགོངས་འཆར་རབ་དེ་འདྲ་ང་ཚོས་ཡག་པོ་ཅིག་གསལ་པོ་ཧ་མ་གོ་བ་ཡིན་ན་གང་ཤེས་མ་གཏོགས་གཞན་དེ་འདྲ་ཡིན་པ་ཡིན་ན་དེ་མ་རེད། དེ་ཡང་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ལ་ཡ། དེ་ད་ལྟ་དེ་དམིགས་བཀར་གྱི་བྱས་བྱས་དམིགས་སུ་བཀར་ནས་བོད་ཡིག་གི་ཤུགས་རྒྱབ་པའི་ཐོག་ནས་ཡང་ནི་ཡང་དབྱིན་ཇི་ལ་སོགས་པ་སློབ་ཚན་གཞན་པ་ཚང་མ་བསླབ་ཀྱི་ཡོད་རེད། བསླབ་བྱས་དེ་འདྲ་12་རྒྱལ་ཡོངས་དེ་ནས་ཐོན། དེ་ནས་ཡར་མཐོ་རིམ་སློབ་གྲྭ་ཡང་ཤར་རྒྱག་འགྲོ་ཐུབ་ཡས་ཀྱི། འོ་དེ་ཡང་དེ་འདྲ་ཞིག་རེད། ག་རེ་ཟེར་རེད། ད་འགྲེལ་བཤད་ཅིག་ཞུས་ན་བསམ་བསམ་འདྲ་བོ་ཞིག་དེ་བྱུང་། ད་དེ་མིན་ད་ལྟ་ང་ཚོ་གཅིག་གི་མདུན་ལམ་སློབ་སྟོན་པ་གང་མང་མང་ད་བཏང་ཡས་ཐབས་ཤེས་བྱེད་ཀྱི་ཡོད་རེད། སློབ་གྲྭ་ཚང་མའི་ནང་ལ་ང་ཚོ་འཆར་གཞི་ད་ག་ཡོད་རེད། དངུལ་ཡོད་རེད། ཡིན་ན་མི་རག་གི་མི་འདུག་སློབ་གྲྭ་ནང་ལ་ཡ་གཅིག་གི་མདུན་ལམ་སློབ་སྟོན་པ་བཞག་ཡས་ཀྱི་འཆར་གཞི་ཡོད་རེད། དངུལ་ཡོད་རེད། ད་མི་རག་གི་མི་འདུག་ཨ་ནི་བྱས་མི་འདུག་ཨ། ད་ག་དུས་ཡིན་ནའི་སི་ཀོ་ལར་ཤིབ་ནི་ད་སློབ་ཡོན་གྱི་ང་ཚོས་གསལ་བསྒྲགས་གནང་དུས་ཙམ་པ་ཨ་ནི་འདི་ཞབས་བཀྱག་རྒྱག་ད་ཐོད་པ་བཞག་གི་ཡོད་རེད། ལྔ་ཙམ་དེ་འདྲ་ཡོད་ཟེར་ལབ་དགོས་རེད། ད་མི་གཅིག་རག་གི་མི་འདུག་ཨ་ཁག་པོ་ཞེ་པོ་འདུག་བྱེད་དུས་ཙམ་པ་ལ་ཡ་སློབ་གྲྭ་གཞན་པ་ཚོ་ནང་ནས་གང་ཞིག་ད་ང་ཚོ་དབུས་ལ་ད་དེ་སྒྲོལ་དཀར་དབང་མོ་ལགས་གཙོ་བོ་བྱས་བྱས་ད་ལྟ་དེ་གི་མི་སྡེ་ཚན་གཅིག་ཡོད་རེད། ཨ་ནི་ལྷོ་ཕྱོགས་མོན་གྷོ་ལ་ཡ་སྡེ་ཚན་གཅིག་ཡོད་རེད། ད་དབུས་ཀྱི་དེ་ལ་ལས་བྱེད་ཡོད་པ་ཞིག་ཡང་བསམ་ན་ཁ་སང་ཁ་ཉིན་དུ་དགོངས་པ་ཞུས་ནས་ཕེབས་ཚར་རེད། བྱེད་དུས་མི་དེ་དཀའ་ངལ་ཞེ་པོ་ཞིག་འདུག་བྱས་ད་རྣམ་པ་ཚོས་མི་སྒེར་ན་ད་དེའི་བཟོ་ར་དུ་ང་ཚོ་གཅིག་ཆུང་དུང་སློབ་གྲྭའི་སྒང་ད་བར་ནས་ཡིན་པ་ཡིན་ན་རྒན་ལགས་ཚོས་ང་ཚོ་ཡང་མཐུན་འགྱུར་གནང་ཡ་ཡོད་ས་རེད། གཅིག་ཁོང་ཚོ་ལ་ཡ་བཀའ་སློབ་གནང་ཡ་ཐོག་ལ་ཡིན་པ་ཡིན་ན་མདུན་ལམ་སློབ་སྟོན་དེ་དཔེ་གལ་ཆེན་པོ་འདུག་ཨོ་དེ་འདྲ་ཡིན་དུས་དེ་འདྲའི་ཐོག་ལ་ཡ་གང་མང་མང་གི་ཡང་དོ་སྣང་དང་དེ་འདྲའི་སླེབས་ཡ་ཅིག་ཡོད་རེད་བ། དེ་འདྲའི་ཐོག་ལ་ཡ་ང་ཚོ་ཕྱག་རོགས་གནང་རོགས་གནང་ཟེར་བྱས། དང་དེ་ནས་རྒན་ལགས་ཚོའི་ངོས་ཕྱོགས་ནས་ཡིན་ན་ཡང་ཡང་ནས་བསྐྱར་དུ་དེ་འདྲའི་སྒང་ལ་ཡ་ཅིག་གི་བཀའ་སློབ་དེ་འདྲ་གནང་ཐུབ་པ་ཡིན་ན་ཡག་པོ་མི་ཡོང་བསམ་བསམ་འདྲ་པོ་ཞིག་དེ་འདྲ་འདུག་དེ་ནས་ང་ཚོ་འདི་ནས་དཔེར་ན་ཤེས་ཡོན་ལྷན་ཚོགས་ཐོག་ནས་མར་སློབ་དེབ་བསྐྱར་ཞིབ་དང་འབྲེལ་བ་རེད། དེ་འདྲའི་གི་རྟོག་ཞིབ་ཐོག་ལ་ཕེབས་ཀྱི་ཡོད་རེད། ཤེས་ཡོན་འགན་འཛིན་རྣམ་པ་ཚོ་ཕེབས་ཀྱི་ཡོད་རེད། བྱེད་དུས་ད་ད་གིན་གསུངས་གསུངས་ནང་བཞིན་གང་མང་མང་ང་ཚོ་ཕེབས་ཡ་ཐབས་ཤེས་བྱེད་ཀྱི་རེད་ལ། ཨ་ནི་མི་སྒེར་སླེབས་དུས་ཙམ་པ་རྣམ་པ་ཚོས་ཡང་དེ་ཁོ་ཚོ་བེད་སྤྱོད་འདྲ་པོ་ཅིག་ཅིག་ཡག་པོ་ཅིག་བཏང་ཐུབ་ཡ་ལ་ཡ་ཡང་ཕྱག་རོགས་ག་རེ་གནང་ཡ་དོ། དཔེར་ན་འཆར་གཞི་མང་པོ་ཅིག་ད་འདུག་སེ་ཡོང་གི་ཡོད་ཟེར་ལབ་ཡིན་ན་ད་དེ་ཚོ་སླེབས་ཡིན་ན་ད་དེའི་སྒང་ལ་བཀའ་སློབ་ཅིག་གནང་བཅུག་དགོས་འདུག་དེ་ཚོ་མཉམ་དུ་ཕ་མ་མཉམ་དུ་ཅིག་ཐུག་བཅུག་དགོས་འདུག་སྤུ་གུ་དེ་ཚོ་མཉམ་དུ་ཅིག་ཐུག་བཅུག་དགོས་འདུག་ཟེར་གྱི་ང་ཚོ་མི་ནས་ས་གནས་ཀྱི་རྒྱུས་བབ་རྣམ་པ་ཚོ་རྒྱུས་ཡོད་ཡོད་རེད། དེ་འདྲའི་ཐོག་ནས་ཡང་ཅིག་ཚུར་གོ་སྒྲིག་ཅིག་གནང་བྱས་ཨ་ནི་ཁོང་ཚོ་སླེབས་དུས་ཙམ་པ་ཁོང་ཚོ་མི་སྒེར་ད་ག་སེ་བསྡད་མ་བཅུག་བྱས་ཁྱེད་རང་ཚོ་ད་འདི་བྱེད་རོགས་བྱེད། ད་འདི་བྱེད་དགོས་འདུག་འདི་བྱེད་དགོས་འདུག་ཟེར་ན་ཁོང་ཚོ་ཡིན་པ་ཡིན་ན་ཡང་དགའ་པོའི་ངང་ནས་ཏན་ཏན་ཞུ་ཡ་དང་དུས་ཚོད་ཞག་མ་གཉིས་གསུམ་མ་གཏོགས་བསྡད་ཐུབ་ཀྱི་ཡོད་མ་རེད། འདི་རིང་སྒང་ལ་ཡ་དུས་ཚོད་དེ་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ཡ་དེ་འདྲ་བྱུང་པ་ཡིན་ན་དེ་ཡག་པོ་ཡོང་ས་རེད། དེ་འདྲའི་ཐོག་ལ་ཡང་ད་ག་རེ་ཟེར་རེད་ཅིག་ཟེར་ན་ད་དེ་ཚུར་ལབ་ཀྱི་མེད་ཙང་ང་ཚོ་གས་ཇུས་གཏོགས་ཡོད་མ་རེད། དགོངས་དགོངས་དེ་འདྲས་མེད་པ་བྱས་ད་ང་རང་ཚོ་གཅིག་ནང་གཅིག་ཁྱིམ་ཚང་གཅིག་གི་ལས་ཀ་ནང་བཞིན་བྱས་བྱས་ད་འོ་ད་དེ་སླེབས་ཡོང་གི་འདུག་ད་རེས་ཀློག་དེབ་ཉམས་ཞིབ་དང་བསྐྱར་ཞིབ་དང་བྱས་རེད་དེ་ཡིན་ན་ཡང་ད་ཁོང་ཚོ་མཉམ་དུ་ལ་ཡ་བོད་ཡིག་དེ་གལ་ཆེན་པོ་ཡིན་པའི་སྐོར་དེ་སློབ་གྲྭ་ལ་ཡ་ཅིག་སྐད་ཆ་ཅིག་བཤད་བཅུག་དགོས་ཀྱི་འདུག་ འཛིན་གྲྭའི་ནང་ལ་སྐད་ཆ་ཅིག་བཤད་བཅུག་དགོས་འདུག་ཕ་མ་དེ་ཚོ་མཉམ་དུ་ཅིག་ཐུག་བཅུག་དགོས་འདུག་ཟེར་རབས་དེ་འདྲས་ཀྱི་དུས་ཚོད་འདི་ཚོ་མ་ནས་ཡ་རྒྱུས་མངའ་བྱས་བྱས་རྣམ་པ་ཚོས་རེད་བ། དེ་འདྲས་ཡང་ང་ཚོ་ཕྱག་རོགས་གནང་རོགས་གནང་ཟེར་བྱས་མཉམ་ཐོག་ལ་ཡང་ང་ཚོ་འབོད་སྐུལ་ཅིག་ཞུས་ན་བསམ་བསམ་འདྲ་པོ་ཅིག་དེ་བྱུང་། དེ་ནས་ལག་ཤེས་སློབ་གྲྭ་སྐོར་ལ་ཡ་དགོངས་འཆར་ཕེབས་སོང་སྟེ། ད་ལག་ཤེས་སློབ་གྲྭའི་དེ་སྒང་ལ་ད་ང་ཚོ་ཏོག་ཙམ་ཐེ་ཚོམ་ཡོད། ག་རེ་ཟེར་ན་ད་ལྟ་ང་ཚོ་མཐུན་རྐྱེན་ཁ་ཤས་ཤིག་ཡོད་རེད། དཔེར་ན་བོད་ཁྱིམ་གྱི་ཕ་གིའི་ས་ལ་ཁུལ་ལ་ཡ་ལག་ཤེས་སློབ་གྲྭ་དེ་ཡོད་རེད། དེ་ཆ་ཚང་འཛིན་གྲྭ་མང་པོ་ནང་སྤུ་གུ་ཚང་གི་མེད་པ་བཟོ་ཅིག་ང་ཚོ་འདྲ་གོ་ཡོང་གི་འདུག་དེ་ནས་ནང་སྲིད་ལས་ཁུངས་ཀྱི་གཟིགས་སྐྱོང་གནང་བཞིན་པའི་ད་ལྟ་སྦེང་ལོར་ལ་ཡ་ནི་ལ་མང་ག་ལམ་ལ་ཡ་གཅིག་ཡོད་རེད། དེ་ཚོ་ནང་ལ་ཡ་ཆ་ཚང་ཅིག་བེད་སྤྱོད་ཡོང་གི་ཡོད་ན་མེད་ན། དེ་ནས་སྤོག་ར་ལ་ཡ་ད་བལ་ཡུལ་ནས་ཕེབས་པ་ཚོ་མཁྱེན་གྱི་ཡོད་རེད། སྤོག་ར་ལ་ཡ་VTC་ཅིག་ཡོད་རེད། SOS་གི་ཁ་སང་རང་ད་ཕལ་ཆེར་བདུན་ཕྲག་གཉིས་ཅིག་སོང་སྤོག་རའི་ད་དེ་འགན་འཛིན་གྱིས་ཞལ་པར་གནང་ཡོང་གི་འདུག་ད་དེ་སྤུ་གུ་ཏོག་ཙམ་བཏང་དགོས་འདུག་མ་གཏོགས་དེ་སྤུ་གུ་མི་འདུག་ཟེར་གྱི་སྒོ་རྒྱག་གི་འདུག་རྡོ་རྗེ་དབང་རྒྱལ་ལགས་རེད། བྱེད་དུས་ཙམ་པ་ལ་ཡ་ཨ་ནི་ད་སྤུ་གུ་ག་ནས་བཏང་དགོས་རེད་ཟེར་བྱས་ལབ་ཡིན། ད་སྤུ་གུ་ག་ནས་བཏང་ན་བཏང་ཤེས་མ་ང་ཚོས་དེ་སྒོ་རྒྱག་འགྲོ་བྱེད་ཀྱི་འདུག་ད་ཡ་གི་ཡིན་ན་ཡ་བྱང་ཤར་ཁུལ་གྱི་སྤུ་གུ་ཚོ་བཏང་པ་ཡིན་ན་ཐ་སྙད་འདྲེས་མཚུངས་བྱས་སྐད་ཡིག་གི་དཀའ་ངལ་མེད་པ་བྱས་དེ་འདྲའི་ཡག་པོ་མེད་འགྲོ་ཟེར་བྱས་དེ་འདྲ་གསུང་གི་འདུག་བྱེད་དུས་ཙམ་པ་ལ་ཡ་ད་ངས་ད་དུང་རྡོག་རྡོག་ཞུ་ཡས་དེ་དུས་གནས་སྟངས་དེ་ཚོ་ཐོག་ལ་ཡང་ལག་ཤེས་སློབ་གྲྭ་དང་མཐུན་རྐྱེན་དེ་ཚོ་གསར་དུ་ད་ལྟ་བེད་སྤྱོད་ཡོད་པ་དེའི་བེད་སྤྱོད་རྩ་ནས་མ་འདང་བ་བྱས་བྱས་གསར་དུ་དགོས་ཀྱི་འདུག་མི་འདུག་དེ་ཚོ་ཐོག་ཏུ་ནང་དུ་མ་གཞི་དེའི་སྒང་ལ་ཉམས་ཞིབ་བྱེད་བཞིན་པ་རེད། བྱེད་དུས་ད་ལྟ་འདུག་སེ་བལྟས་པ་ཡིན་ན་ཕལ་ཆེར་དེ་ག་ཚོད་དགོས་ཀྱི་ཡོད་ན་མེད་ན་བསམ་བསམ་འདྲ་པོ་ཅིག་དེ་འདུག་ད་དེ་ཟེར་དུས་ཡང་ལག་ཤེས་སློབ་གྲྭའི་སློབ་འདོད་བྱེད་མཁན་ཡོད་པ་བྱས། ཟུར་དུ་དུ་བ་ལ་ཡ་དེ་ཚོའི་གོ་སྐབས་དེ་ཚོ་ཧ་མ་གོ་བ་ལས་དེ་ག་དེ་འདྲ་ཡོང་སྲིད་ཀྱི་རེད་བསམ་གི། དེ་འདྲ་ཡིན་དུས་ནི་དེ་ཚོ་ཡང་ཐོག་ལ་ཡ་ད་རྒན་ལགས་རྣམ་པ་ཚོ་རྟག་པར་རེ་ཞིག་སྤུ་གུ་མཉམ་དུ་ལ་ཡ་བཞུགས་བཞུགས་གནང་གི་ཡོད་པ་ཡིན་ཙང་དེ་ཚོ་ཐོག་ལ་ཡ་ཡང་ང་ཚོ་འབྲེལ་བ་གནང་རོགས་གནང་། ད་གཙོ་བོ་འགྲོ་ང་ཚོ་ཕར་ཚུར་འབྲེལ་བ་དེ་ཡག་པོ་གནང་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད། ད་དྲུང་ཆེ་རང་ཐོག་ལ་ཡ་བཏང་གི་ཡོད་ནའི་རེད། དྲུང་འཕར་ཐོག་གནང་ནའི་རེད། ང་རང་སྡེ་ཚན་ཐོག་ལ་གནང་གི་ཡོད་ནའི་ང་ཚོ་རྩ་བ་ཉིད་ནས་ག་རེ་ཟེར་རེད་བསམ་ཚུལ་མེད་ལ་གང་ང་ཚོ་དགའ་བསུ་ཞུ་གི་ཡིན། དངོས་གནས་དེ་འདྲའི་བཟོ་རབས་དེ་འདྲ་ཅིག་འདུག་སྤུ་གུ་དེ་དེ་བྱེད་ཀྱི་ཡིན་ལབ་ཀྱི་འདུག་ཁྱེད་རང་ཚོ་བ་ཐད་གོ་སྐབས་ཡོད་རེད་ཟེར་དུས་ཙམ་པ་ང་ཚོས་ཁ་ཤས་ཡང་མ་རྙེད་པ་དང་ལྷག་བསྡད་པ་ཟུར་དུ་བ་ལྷག་བསྡད་པ་ཁོ་རང་ཚོས་ཧ་མ་གོ་བ་དེ་འདྲ་ཏན་ཏན་ཡོད་ཀྱི་རེད་བསམ་གི། ཆུ་ཚོད་ཚོད་ཐོག་ལ་ཡ་ཅིག་དགོངས་བཞེས་ཤིག་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ད་ལྟ་ཚན་རིག་གི་ཐོག་ལ་ཡ་ད་འདི་དགོངས་འཆར་མ་གཞི་བྱུང་། ང་ཚོ་ད་ལྟ་གྲོས་གཞི་རང་ནང་ལ་ཡ་ཆེད་མངགས་བཞག་དགོས་རྒྱུ་མཚན་འདྲ་བོ་ཅིག་ད་ད་སང་གོང་སྲིད་སྐྱོང་གིས་གསུངས་གནང་སོང་། ད་སྤུ་གུ་ནང་ནས་ད་འདི་བརྒྱ་ཆ་ཁ་སང་ངས་ཅིག་ཞུས་ཡིན། སྤུ་གུ་ཡོད་ད་ཟླ་ཉིན་འདྲ་བོ་ཆ་བཞག་པ་ཡིན་ན་སྤུ་གུ་1300་ཡས་མས་ཅིག་ནང་ནས་ད་ཚན་རིག་ནང་ལ་ཡ་འཛུལ་མཁན་དེ་སྤྱི་ཡོངས་ཐོག་ནས་བཤད་པ་ཡིན་ན་བརྒྱ་ཆ་20་རེད། དེ་ནང་ལ་ཡ་བྱེད་དུས་ཀོ་མར་སི་ནང་ལ་བརྒྱ་ཆ་37། ཨར་ཊི་ནང་ལ་40་ཞེ་གྲངས་ཅིག་དེ་བྱས་ཡོང་གི་འདུག་བ། དེ་བྱས་ཡོང་དུས་ཙམ་པ་དེའི་ནང་ནས་ད་སྤུ་གུ་དཔེར་ན་སྤུ་གུ་116་ཙམ་ཅིག་འདུག་བསམ་བྱུང་། སའེན་སི་ནང་ལ་ཡོད་པ་དེ་ཚན་རིག་ནང་ལ་ཡོད་པ་བྱ་རོགས། དེའི་ནང་ནས་ཨ་ནི་133་མ་140་ཞེ་གྲངས་ཅིག་ཡོད་པ་ད་ང་ཡག་པོ་དྲན་གི་གང་ལྟར་བརྒྱ་ཆ་80་ཐམ་པ་དེ་དེའི་ནང་ནས་རེད། ད་བརྒྱ་ཆ་80་ཐམ་པ་དེ་བོད་ཁྱིམ་གྱི་སློབ་ཕྲུག་རེད་ཤག་བརྒྱ་ཆ་15་དེ་ཨ་ནི་བོད་སློབ་འཛིན་སྐྱོང་ཚོགས་པ་དང་ད་སློབ་གྲྭ་གཞན་པ་ཚོ་བྱས། ཨ་ནི་དེ་བོད་ཁྱིམ་མ་སུ་རི་བོད་ཁྱིམ་གྱི་བརྒྱ་ཆ་5། བརྒྱ་ཆ་ཆ་བགོས་འདྲ་བོ་བྱས་ན་དེ་འདྲ་ཞིག་འགྲོ་གི་འདུག་བྱེད་དུས་ད་དེའི་ང་ཚོའི་ཚན་རིག་གི་ཐོག་ལ་ཡ་སྤྱི་ཡོངས་ཀྱི་བརྒྱ་ཆ་20་མ་ཞིག་འགྲོ་གི་མེད་པ་ཡིན་ཙང་། ད་དེ་ཏོག་ཙམ་ང་ཚོ་ག་ནས་ཡིན་ན་ཅིག་གི་འགྲིག་གི་ཡོད་ས་མ་རེད་ཟེར། ཨ་ནི་དེ་ནས་མི་སྒེར་དམངས་ནས་ཡ་བྱས་བྱས་བསམ་བློ་བཏང་ཡོང་དུས་ད་རྨང་གཞི་ནས་ཡ་ཏོག་ཙམ་ཡར་རྒྱས་འདྲ་བཏང་དགོས་ཀྱི་མེད་འགྲོ་ཟེར་བྱས་དེ་འདྲས་ཅིག་གི་འཆར་གཞི་ཅིག་ང་ཚོ་བཞག་གི་ཡོད་རེད། བཞག་བྱས་ད་ད་ལྟ་རྣམ་པ་ཚོ་རོབ་ཙམ་མཁྱེན་གྱི་རེད། འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ། དེ་གསུམ་དེ་ད་བཀག་ན་མ་སོང་ན་ཁེལ་ཡོང་གི་འདུག་འཛིན་གྲྭ་ལྔ་པའི་ནང་བར་དུ་ད་བོད་ཡིག་སློབ་སྦྱོང་བྱས། དྲུག་པའི་ནང་ལ་ཡ་གསར་དུ་ཅིག་སླེབས་ཡོང་དུས་ཙམ་པ་ཡང་མགོ་འཐོམ་ཡས་འདྲ་བོ་དང་། ད་དགེ་རྒན་མ་འདྲ། ལྷག་པར་དུ་CTS་ཡིན་ན་དཀའ་ངལ་ཡོད་རེད། ད་དགེ་རྒན་དེ་བར་དུ་བོད་ཡིག་བོད་པའི་རྒན་ལགས་ཚོ་བསླབ། དེ་ནས་ཡང་མང་པོ་ཅིག་ལ་ཡ་ཨིན་ཇི་རྒྱ་གར་རྒན་ལགས་ཚོ་བསླབ་བྱེད་དུས་ཙམ་པ་སྤུ་གུ་ཚོ་ཐ་སྙད་རེད། སྐད་རེད། གང་ཅིའི་ཐད་ནས་ཏོག་ཙམ་སྐུ་ངལ་ཡོང་གི་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་དེའི་བཀག་འདྲ་བོ་དེ་ཕར་ཅིག་གཙང་སེལ་འདྲ་བོ་ཡོང་ཡས་ཐབས་ཤེས་ཀྱི་ཆེད་དུ། ད་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་གསུམ་ལ་ཡ་དེ་ཁ་སང་སྐུ་ངོ་གསུངས་བསྡད་རེད། སྐུ་ངོ་སྲིད་སྐྱོང་ཁ་སང་ཕྱག་དངུལ་ཤུགས་ཆེན་པོ་ཅིག་རག་གསུངས་པ་དེ་གཅིག་དེ་ག་ལ་བཏང་གི་ཡོད་རེད། དེའི་ཟླ་བ་3་གྱི་རིང་སྒང་ལ་ཡ་ད་ང་ཚོས་ཁ་སང་ཡས་ད་ལོ་འཁོར་མ་བསམ་བློ་བཏང་པ་རེད་དེ། ལོ་འཁོར་མ་དེ་ཡོང་གི་མི་འདུག་བྱེད་དུས་ད་ཟླ་བ་3་གྱི་རིང་སྒང་ལ་ཡ་ཆེད་མངགས་ཟུར་སྦྱོང་བཏང་བྱས། ཨ་ནི་དེའི་ཨང་རྩིས། ཚན་རིག་ཨ་ནི་ཨིན་ཇི། དེ་གསུམ་ལ་ཡ་ད་དེ་བྱེད་རོགས་བྱེད་ལབ་བྱས། ཨ་ནི་CTS་ལ་ང་ཚོ་འབྲེལ་བ་ཞུས་པ་རེད། CTS་གི་དྲུང་ཆེ་ཐོག་ནས་ཡིན་ན་ཡང་འགན་འཛིན་ཐོག་ནས་ཡིན་ནའི་དེ་ཡག་པོ་ཞེ་དྲག་འདུག་ཟེར་བྱས་ད་ལྟ་སློབ་གྲྭ་ཁག་ནང་ལ་ཡ་གསལ་བསྒྲགས་བཏང་ཚར་ཤག་ད་འདི་ད་ལོ་སྡེ་ཚན་གཅིག་ སློབ་གྲྭ་སྡེ་ཚན་གཅིག་ཡོད་རེད། ད་ཡང་དེ་ནས་དུས་སང་ཡང་སློབ་གྲྭ་སྡེ་ཚན་འཕྲོས་དེ་ཚོ་བྱས་བྱས་ད་ལྟ་འདིའི་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་འདི་ག་རེ་ཟེར་རེད། ད་ལྟ་འདི་ང་ཚོ་འཆར་གཞི་འདི་འདྲ་གཅིག་བྲིས་བསྡད་ཡོད། ཟླ་བ་གསུམ་ནང་དེ་དགེ་རྒན་གྱི་གསོལ་ཕོགས་རེད། སྤུ་གུ་ལ་ཡ་ད་ཅིག་བལྟས་ཚོད་རི་ཕི་རེ་ཤི་མེན་ཊི་བཟོ་རབས་འདི་འདྲ་ཟ་ཡ་རེད། དེ་འདྲའི་ཐུག་རབས་འདི་འདྲ་འདི་ནང་ལ་ཡ་ཨ་ནི་སི་ཊེ་ཤི་ན་རི་རེད། དེ་འདྲའི་ཆ་རྐྱེན་ག་ལ་གང་འཚམ་ཅིག་བཞག་ཡོད་རེད། འདིའི་བཟོ་རབས་ཅིག་ང་ཚོ་ཤུགས་རབས་ཅིག་རྒྱག་ཡ་བྱེད་ཀྱི་ཡོད། དེ་ནས་འཛིན་གྲྭ་12་ཐོན་མཁན་ཚོ་ད་ཡར་ཐོན་ཡོང་མཁན་དེ་ཚོ་ལ་ཡ་ད་འཛིན་གྲྭ་12་སྐབས་ལ་ཡང་དམིགས་བསལ་གྱི་ད་ཡིག་རྒྱུགས་དེ་ཚོ་ཡག་པོ་ཡོང་ཡ་ཆེད་དུ་ཡིག་རྒྱུགས་སྤྲོད་སྟངས་རང་གི་ཆེད་དུ་ཨ་ནི་ད་ག་རེ་ཟེར་རེད། ཟབ་སྦྱོང་ཟེར་བ་རེད། ད་སློབ་སྦྱོང་དམིགས་བསལ་སློབ་སྦྱོང་སྤྲད་ཡ་འདྲ་བོ་དེ་འདྲ་ཡང་མཁས་པ་དེ་འདྲ་གདན་ཞུ་བྱས་བྱས། ད་དེ་མ་གཞི་ང་ཚོ་ད་བོད་སློབ་འཛིན་སྐྱོང་ཚོགས་པའི་ནང་ལ་ཡ་ད་ཤུགས་ཆེ་འདི་བྱེད་དགོས། ག་ཚོད་ན་བོད་ཁྱིམ་ཁག་གཉིས་ལ་ཡ་དེ་འདྲའི་གྲ་སྒྲིག་གནང་བ་ཡིན་ན་ཡང་ཅ་དངོས་ད་དུ་ཡོད་ཡོད་པ་རེད། བྱས་ཙང་ཨ་ནི་ད་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་ཚོ་ནང་ལ་ཡ་དེ་འཛིན་གྲྭ་12་ཀྱི་ཐོག་ལ་ཡ་དེ་ང་ཚོ་ཟླ་བ་གཅིག་རིང་གང་ལ་ཡ་དེ་ག་ནས་འདྲ་བོ་ཅིག་གི་གྲ་སྒྲིག་ཞུ་དགོས་ཀྱི་ཡོད་ན་ཡང་ཨ་ནི་དགེ་རྒན་ཟུར་དུ་དེ་ནང་ལ་ཡ་དགེ་རྒན་ལ་གསོལ་ཕོགས་དེ་ཚོ་ཕུལ་བྱས་ཨ་ནི་ཡང་ཅིག་ག་རེ་ཟེར་རེད། ད་ཟབ་སྦྱོང་གི་སློབ་སྦྱོང་གནང་ཡ་དེ་དེ་འདྲ་ཅིག་འབད་བརྩོན་ཅིག་ད་བྱས་པ་རེད། ད་དུས་ཚང་མ་ཚོད་ལྟ་འདྲ་བོ་ཅིག་རེད། ད་ལོ་བལྟས་ནས་ག་འདྲ་ཡོང་གི་འདུག་ཨ་ནི་ཡང་ཁོ་ཡག་པོ་ཡོང་བ་ཡིན་ན་ང་ཚོ་མུ་མཐུད་བྱས་དེ་འདྲ་བྱས་འཆར་གཞི་ཡོད་རེད། དེ་ནས་གཉིས་པ་དེ་ལ་ཡ་སའེན་སི་སྐབས་ད་གིན་བསམ་འཆར་ནང་འདུག་ད་ལྟ་ཤེས་རིག་གི་སའེན་སི་གི་ཤེས་ཡོན་འགན་འཛིན་ཐོག་ནས་ཨ་ནི་སྐོར་སྐྱོད་ཀྱི་ལས་འགུལ་སའེན་སི་ཚན་རིག་གི་ལས་འགུལ་ཞིག་འདུག་བཟོས་ཅིག་དེ་ད་ག་རང་ད་ང་ཚོ་སློབ་གྲྭ་མང་པོའི་ནང་ལ་ཡ་རིམ་པས་རིམ་པས་སློབ་གྲྭ་ཚང་མའི་ནང་ལ་བྱེད་ཡས་ཀྱི་འཆར་གཞི་ཡོད་རེད། ད་ད་ལོ་ཕལ་ཆེར་13་ལོ་ལ་ཡ་སློབ་གྲྭ་ཁག་ཕལ་ཆེར་བརྒྱད་དགུ་ཅིག་ཆགས་ཀྱི་མེད་འགྲོ། དེ་འདྲ་ཅིག་ནང་ལ་ཡ་སྐོར་ར་བརྒྱབ། དེ་ཙམ་མ་ཟད་པའི་སློབ་གྲྭ་ཁ་ཤས་ནང་ལ་ཡ་ཨ་ནི་སའེན་སི་སེན་ཊར་ཟེར་བྱས། ཚན་རིག་རང་གི་འཕྲུལ་ལས་ཁང་འདྲ་པོ་ཅིག་བཟོས། འདི་ནང་ལ་ཡ་ཡོ་བྱད་དེ་ཚོ་ད་ང་ཚོ་ཅིག་སྤུ་གུ་སོ་སོའི་བེད་སྤྱོད་བཏང་ཡ་ཡོད་ཀྱོག་དེ་འདྲའི་བཟོ་འདྲ་དེ་འདྲའི་བྱེད་ཡས་ཀྱི་འཆར་གཞི་ཅིག་ད་ལྟ་སྒྲིག་བཞིན་པ་རེད། བྱེད་དུས་དེ་ད་2013་ལོར་ནས་བལྟས་ཚོད་རྣམ་པ་ཚོ་ད་ག་ལེ་ག་ལེ་གཟིགས་ཡོང་གི་རེད་ལ། དངོས་སུ་དེ་སྒང་ལ་ཡ་རྟོགས་ཡོང་གི་རེད་བསམ་གྱི་འདུག་དེ་འདྲའི་གི་ཐོག་ནས་ད་ལས་འགུལ་རབ་ཅིག་འདི་བྱེད་ཀྱི་ཡོད་རེད། དེ་ནས་ཚན་རིག་སྤྱི་བཏང་གི་ད་ལྟ་འདི་ཚོ་དེ་མཁྱེན་རྟོགས་ཆེད་དུ་ཡང་འདི་ཚོ་ད་ལྟ་དེ་དྲི་བ་ད་དེ་འདྲ་དེ་གས་ཕེབས་མ་སོང་སྟེ། དེ་འདྲ་དཔེར་ན་ང་ཚོ་ད་ཀོ་ཆིང་དེ་ད་མཉམ་དུ་ལ་ཡ་ཚན་རིག་ཡང་ཡག་པོ་ཡོང་བའི་ད་ལྷག་པར་དུ་IIT་དེ་འདྲ་ལ་ཡ་འགྲོ་ཐུབ་ཡ་ཆེད་དུ་ང་ཚོ་སྤུ་གུ་ད་ཧྲ་ཏག་ཏག་དེ་འདྲ་དགོས་ཀྱི་འདུག་དེ་དུས་ཙམ་པ་ད་ང་ཚོ་སྲིད་དེ་ཡོད་ད་དཔེར་ན་སྐུ་མདུན་གྱི་བར་ལམ་ནས་བྱས་བྱས་དཔེར་ན་ཅིག་བོད་པའི་གི་སྤུ་གུའི་ནང་ནས་ད་རིགས་གཅིག་རྐང་འཛིན་སྒང་ལ་ཡ་ཤུགས་དེ་རྒྱག་དགོས་འདུག་ཟེར་བྱས་བཀའ་ཕེབས་ཀྱི་ཡོད་རེད། དེ་གཞི་བཟུང་གི་ཤེས་རིག་ལས་ཁུངས་ཀྱི་དེ་སྒང་ལ་མདུན་སྐྱོད་ག་ལ་གང་འཚམ་བྱེད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཡང་ང་ཚོ་PhD་ཡིན་ནའི་རེད། ཁ་སང་ད་ང་ཚོ་ད་ལྟ་རྣམ་པ་ཚོར་དེབ་བཀྲམ་པ་དེ་དེབ་ལྗང་ཁུ་ཆུང་ཆུང་དེའི་ནང་ལ་གསལ་ཡ་གི་དོན་ཚོ་གཙོ་བོ་འདྲ་པོ་གཅིག་ད་དོན་ཚོའི་དགོངས་པ་སྒྲུབ་ཐབས་ཀྱི་ཐོག་ལ་སྐྱབས་མགོན་རིན་པོ་ཆེའི་དགོངས་པ་སྒྲུབ་ཐབས་ཀྱི་ཐོག་ལ་ད་ང་ཚོ་PhD་གང་མང་མང་རིགས་གཅིག་རྐང་འཛིན་ནང་གང་མང་མང་ཐོན་ཡ་གི་ཐབས་ཤེས་ཀྱི་ལས་འགུལ་འདྲ་པོ་དེ་རེད། བྱེད་དུས་ཙམ་ལ་ཡ་དོན་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་ཡང་གཅིག་གི་སྡེ་ཚན་ཕལ་ཆེར་ད་ལྟ་ང་ཚོ་སྡེ་ཚན་གསུམ་ཙམ་ཞིག་དགོས་ཀྱི་ཡོད་རེད། ཚན་རིག་གི་སྡེ་ཚན་གསུམ་ཙམ་ཞིག་ནང་ལ་ཡ། དཔེར་ན་མ་སུ་རི་ཁྱིམ་ཚང་དང་སློབ་གྲྭ་གཅིག་ཏུ་བསྒྲིལ། ས་ལ་ཀུ་གཅིག་བྱས། ཨ་ནི་ཡང་དཔེར་ན་བེང་ད་འདི་བ་ལ་ཀུ་པི་ལ་ཡ་སའེན་སི་ཡོད། ད་བ་ལ་ཀུ་པི་སའེན་སི་བྱས་ད་ས་ལ་ཀུ་གཉིས་བྱས་མ་གཉིས་གཅིག་ཆགས་ཀྱི་འདུག་དེ་ནས་མོན་གྷོ་ལ་ཡ་སའེན་སི་གི་སྡེ་ཚན་གཅིག་ཡོད་པ་ཡིན་ཙང་ད་དོན་ཚོ་ད་འདི་དེ་རེད། གཙོ་བོ་འདྲ་ཁོང་ཚོ་ཨིན་ཇི་ནི་ཡ་རིང་ནང་འགྲོ་མཁན་དེ་འདྲས། IIT་ནང་དུ་བ་འགྲོ་ཐུབ་མཁན་དེ་འདྲས་ཀྱི་ཡང་ཟུར་སྦྱོང་སྤྲད་མཁན་དེ་འདྲས་ཆེད་མངགས་ཀྱི་ཚོགས་པ་ཅིག་ལྡི་ལི་ལ་ཡ་འདུག་དེའི་ང་ཚོས་ཁ་སང་འབྲེལ་བ་བྱས་བྱས་ད་ཁོ་རང་མཉམ་དུ་མཉམ་འབྲེལ་བྱས་ནས་ཨ་ནི་ཡང་སྡེ་ཚན་གསུམ་ལ་ཡ་ད་ཟུར་དུ་ང་ཚོ་དེ་སློབ་ཁྲིད་སྡེ་ཚན་གསུམ་ནང་ད་སླེབས་ཡོང་གི་རེད། ཨ་ནི་དེ་ཚོའི་ནང་ནས་ཁོ་ཚོས་ད་ལྟ་ཡིག་རྒྱུགས་ཅིག་བཏང་བྱས་སྤུ་གུ་དེ་ཚོ་ཤེས་ཡོན་དེ་ཚོ་ག་ཚོད་སུ་གཏོང་ང་ཚོ་ལྟ་གི་ཡིན། བལྟས་བྱས་དེ་ནང་ནས་ཨ་ནི་ད་སྤུ་གུ་དམིགས་བཀར་བྱས་བྱས་ཁོང་ཚོས་རྦད་དེ་མི་one to one་རེད། ད་གང་ལྟར་བྱས་བྱས་ཨ་ནི་ཟབ་སྦྱོང་སློབ་སྦྱོང་སྤྲད་བྱས་མཐའ་མ་དེ་གང་ལྟར་ཡ་གི་IIT་གི་ནང་འགྲོ་ཐུབ་ཡ་གི་དེ་འདྲས་ཀྱི་ད་ང་ཚོ་དེ་ཚོ་སོ་རོ་དེ་ཚོ་ད་མང་པོ་ལ་ནི་ཡོང་གི་མི་འདུག་ག་བྱེད་དུས་ཙམ་པ་ད་ཡོད་པ་དེ་འདྲ་རེ་ཟུང་རེ་ཟུང་དེ་འདྲ་ཡ་སྟོན་ཡས་འདྲ་པོ་དེ་འདྲས་དཔེ་སྟོན་བྱས་ཐོག་ལ་ཡ་ཨ་ནི་ཡང་ཤེས་རིག་ནི་རོགས་སྐྱོར་རོགས་ག་རེ་བྱེད་དགོས་དོ། ད་དེ་ད་ཆབས་ཅིག་ལ་ཡ་དེ་འདྲས་འཆར་གཞི་ཞིག་ཡོད་རེད། དེ་ད་ཆབས་ཅིག་ལ་ཡ་མོ་ཌེལ་སི་ཀུལ་ཟེར་ད་འདི་དགོངས་འཆར་ཅིག་ཕེབས་སོང་ཨ། དེ་ཡ་ད་ལྟ་བཀའ་ཤག་གི་ལམ་སྟོན་ཡོད་རེད། ཤེས་རིག་ལས་ཁུངས་ཀྱི་འཆར་གཞི་ཡོད་རེད། བྱེད་དུས་ཙམ་པ་ད་དོན་ཚོ་སྤྲད་ད་ཁ་སང་བཀའ་མོལ་ཅིག་བྱུང་སོང་། ད་འབྲུག་སྐད་གཏོང་པའི་ཟེར་བ་ཅིག་སྔ་ས་ས་སྔ་དྲག་འགྲོ་འདྲ་བ་བྱེད་ཀྱི་འདུག་ད་ཡིན་ན་ཡང་ད་ད་རེས་ང་ཚོ་ཁྱིམ་ཚང་གཅིག་ནང་མི་ཡིན་པ་ཡིན། ད་ངས་དེ་ཚོ་སྤྲད་ཡང་འཆར་གཞི་འདྲ་བ་དེ་ཚོ་ཤེས་རིག་ལས་ཁུངས་ནང་ག་རེ་བང་སྒྲིག་གི་འདུག་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཆེད་དུ་རོབ་ཙམ་ཅིག་ཞུས་པ་ཡིན་ན། ཡང་རྣམ་པ་ཚོའི་དགོངས་པ་ནང་ལ་འོ་ད་དེ་འདྲ་འདི་འདྲ་ཡོད་ས་རེད་བསམ་པ་ཅིག་བྱུང་ན་ཡང་ཕྲུ་གུ་ཚོ་ལ་ཡ་ཅུང་མ་གསུང་ཡས་ཀྱི་པ་ཐུགས་དགྱེས་ཡོང་ས་རེད་བ། དེ་འདྲ་བྱས་རྗེས་ང་ཚོ་འདི་འདྲ་མོ་ཌེལ་སི་ཀུལ་ཅིག་བསམ་བློ་བཏང་བཏང་དང་བཏང་བཞིན་པ་འདྲ་བོ་རེད། དེ་འདྲ་ཅིག་རེད་བསྡད་ཀྱི་འདུག་ ད་དཔེ་ཆ་འདི་འདྲའི་འདྲ་པོ་ཅིག་ཡིན་པ་ཡིན་ས་རེད། འོ་དེ་ནས་ད་ལྟ་ཏག་ཏག་རེད། མཐོ་རིམ་སློབ་གྲྭ་ཐོན་པའི་རྗེས་ལ་ཡང་ང་ཚོ་MBBS་གི་སློབ་སྦྱོང་གི་ཆེད་དུ་ད་ང་ཚོ་ཡང་ཀོ་ཆིང་གཅིག་གནང་གི་ཡོད་རེད། ཀོ་ཆིང་སྔོན་མ་ཡིན་པས་ན་ཕྲུ་གུ་20་ལ་ཡང་སྤྲད་ཀྱི་ཡོད་རེད། ད་དེ་ལྟས་ཚོད་དེ་སྤྲད་པ་དེ་གི་དེ་ཟླ་བ་གཅིག་དང་ཕྱེད་ཀ་རིང་གང་རེད། དེ་མང་ཆེ་སིམ་ལ་ལ་ཡང་སྤྲད་ཀྱི་ཡོད་རེད། རེད་དེ་འདི་ནང་ལ་ད་ཕྲུ་གུ་ཡོངས་སུ་རྫོགས་པ་ཡོད་རེད། གང་ལྟར་MBBS་ནང་འགྲོ་ཐུབ་མཁན་གྱི་ཡིག་ཚད་བཏང་གི་ཡིན་ཟེར་མཁན་དེ་ཚོ་ཕྲུ་གུ་100་སྐོར་ཅིག་ནང་ནས་མར་ཡིག་རྒྱུགས་བཏང་བྱས་གྲངས་འདེམས་བྱས་བྱས་20་ཐམ་པ་ཅིག་ཡར་བདམས། དེ་ལ་ཡ་ཟབ་སྦྱོང་ཅིག་སྤྲད། ཁོ་ཚོས་ད་མཇུག་མ་དེ་འདྲ་ཡིག་ཚད་ད་མངའ་སྡེ་སོ་སོའི་ཡིག་ཚད་རེད། དབུས་སོ་སོའི་ཡིག་ཚད་རེད། ད་སྔོན་མ་ཡིན་ན་མངའ་སྡེའི་ཡིག་ཚད་འདུག་ད་ད་ལོ་དབུས་ཀྱི་ཡིག་ཚད་གཅིག་བཟོས་བཞག་འདུག་བ། MBBS་བཏང་མཁན་ཡིན་པ་ཡིན་ན་NEET་ཟེར་དེ་བཟོས་གནང་འདུག་བ། ཇི་ལྟར་ད་NEET་གི་ཡིག་ཚད་བཏང་ཡ་ཆེད་དུ་ད་ཁ་སང་ཁ་ཉིན་རང་ང་ཚོ་གོ་བསྡུར་བྱས་བྱས། ཡང་དེའི་སྒང་ལ་ཡང་ལས་གཞི་ཅིག་བྱས་སྤེལ་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་སྔོན་མ་ཡིན་པ་ཡིན་ན་ཕྲུ་གུ་20་ཐམ་པ་ལ་ཡ་ཕལ་ཆེར་ཟླ་བ་གཅིག་དང་ཕྱེད་ཀ་ལ་འབུམ་དྲུག་བདུན་འགྲོ་གི་འདུག་ཡིན་ན་ཡང་ད་ཕྲུ་གུ་དེ་ཚོ་སློབ་སྦྱོང་དེ་འདྲའི་ཟབ་སྦྱོང་སྤྲད་པ་དེའི་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་མཇུག་མ་མངའ་སྡེ་གི་ཡིག་རྒྱུགས་ནང་ལ་ཡ་ཚུད་ཐུབ་པ་ཅིག་རྐུབ་བཀྱག་ལེན་ཐུབ་པ་ཡོང་གི་འདུག་བ། གཞན་རྐུབ་བཀྱག་ད་རི་ཛརབ་ཡོད་རེད། ཧི་མ་ཅལ་གཞུང་གིས་ང་ཚོ་ལ་རྐུབ་བཀྱག་གཉིས་ཡོད་རེད། སྨན་པའི། ཡོད་རེད་དེ། ཡིན་ན་ཡང་འདི་སྔོན་མ་སློབ་གྲྭ་རང་ནས་ཐོན་པ་བཟོ་འདྲ་ཅིག་གི་ཕྲུ་གུ་གཅིག་བཏང་པ་ཡིན་ན་ལོ་གཅིག་གཉིས་ཀྱི་རྐུབ་བཀྱག་དེ་རི་ཛརབ་ཡོད་པ་དེ་ལེན་མ་ཐུབ་པ་དེ་འདྲ་བྱུང་འདུག་ཨ། ད་གཞི་རྩའི་ང་རང་ཚོ་སློབ་སྦྱོང་གི་གནས་ཚད་དེ་འདྲ་ཅིག་ཡོད་རེད། ད་ཡིན་ན་འདི་སྒང་ལ་ཟབ་སྦྱོང་ཅིག་སྤྲད་བྱས་གཅིག་བྱས་བཞག་དུས་ཙམ་པ་ཡང་འདི་རྗེས་ལ་ཡ་ལོ་སྟོད་དུས་སྟོད་ལ་ཡ་ང་ཚོ་རྐུབ་བཀྱག་ཆ་ཚང་བེད་སྤྱོད་བཏང་ཐུབ་པ་དེ་འདྲ་བྱུང་ཤག་བྱེད་དུས་ད་MBBS་རྐུབ་བཀྱག་རེ་རེ་མེད་པ་ཆགས་ན་དཔེ་འབུམ་15-20-30་དེ་འདྲ་སྐད་ཆ་རེད་བ། རེད་བ། ཕངས་པོ་ཞེ་པོ་འདུག་བ། བྱེད་དུས་ཙམ་པ་དེ་འདྲས་ཀྱི་ད་ཚུར་ཕྱོགས་ནས་IIT་གི་སློབ་གྲྭའི་ནང་ལ་མཐོ་རིམ་སློབ་གྲྭའི་ནང་འགྲོ་ཐུབ་ཡ་ང་ཚོ་འབད་བརྩོན་འདྲ་པོ་གཅིག་བྱེད་ཀྱི་ཡོད་རེད། དེ་ཕྱོགས་ཕྱོགས་དེ་ནས་MBBS་ནང་ལ་ཡ་འགྲོ་ཐུབ་ཡ་དེ་འདྲས་ཀྱི་ཀོ་ཆིང་འདྲ་པོ་དེ་འདྲས་ཁྲིད་ཀྱི་ཡོད་རེད། ད་ད་ལོ་ང་ཚོ་ཀོ་ཆིང་འདྲ་པོ་དེ་འདྲའི་དམིགས་བསལ་དེ་འདྲའི་JEE་དང་དེ་ཚོ་ད་སྦེང་ལོར་ཁུལ་ལ་ཡ་ལྷོ་ཕྱོགས་ཀྱི་སྤུ་གུ་ཚོ་མི་སྒེར་སྤྲད་ཡ་བྱས། ཨ་ནི་བྱང་ཕྱོགས་ཀྱི་སྤུ་གུ་དེ་ཚོ་ད་ད་ལྟ་ས་ཆ་གཏན་འཁེལ་མ་སོང་། ནམ་རྒྱུན་ལྡི་ལི་བྱེད་ཀྱི་ཡོད་ས་རེད། ད་ད་ལོ་ཚོ་རུ་གཅིག་ཟེར་ན་ཡང་དེ་མ་སུ་རི་ཁུལ་དུ་བ་བྱས་ན་སློབ་གྲྭ་མང་པོ་ཞིག་ཕ་གི་ཁུལ་ལ་ཡོད་བསྡད་པ་ཡིན་ཙང་སྤུ་གུ་ཚོ་ལ་དཀའ་ངལ་མེད་པ་མི་ཡོང་ང་ཟེར་བྱས་དེ་འདྲའི་བསམ་བློ་རབ་ཅིག་བཏང་བསྡད་ཀྱི་ཡོད་རེད། འོ་དེ་འདྲའི་བཟོ་འདྲ་བྱས་བྱས་ད་གང་ལྟར། ག་རེ་ཟེར་རེད། ད་ཕྱོགས་གཅིག་ནས་བལྟས་ན་ནི་ཡང་མང་དྲགས་འགྲོ་འདྲ་བོ་ཞིག་རེད་བ། དེ་ད་གིན་གསུངས་ན་ཡང་ཕ་མ་ཚོས་ཀྱི་ལས་འགན་གལ་འཁྱེར་གྱི་ཡོད་མ་རེད། སྔོན་ཆད་འདི་ཚོ་འདྲ་ད་ཕ་མ་ཚོ་གི་བྱེད་ཡས་དེ་འདྲ་རེད་དེ། ཡིན་ན་ཡང་ཕ་མ་ཚོས་ད་ཁ་ཤས་དངོས་གནས་དྲང་གནས་ཆ་རྐྱེན་མ་ལྡན་ང་ཚོར་ད་གང་ལྟར་ཁ་དེ་ཚོ་མ་བྱས་པ་ཡིན་ན་ནི་རྐུབ་བཀྱག་ད་དེ་འདྲ་མང་པོ་འཕྲོ་བརླག་འགྲོ་བསྡད་དུས་ང་ཚོ་འགྲིག་གི་མི་འདུག་འོ་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ད་ལྟ་ང་ཚོ་ད་སྔོན་ལ་ཡ་འགོ་ཅིག་བཙུགས་ཀྱི་ཡོད་རེད། ཨ་ནི་ག་འདྲས་ཡོང་གི་འདུག་རིམ་པས་རིམ་པས་ལྟ་ཡ་བཟོ་འདྲ་ཆགས་ཀྱི་རེད་བསམ་གྱི་འདུག་འོ་དེའི་བཟོ་འདྲ་དེ་ཚོ་ད་ངས་ད་ལྟ་དེ་འདི་ཡིན་ག་ཚོད་རེད། རྣམ་པ་ཚོ་ལ་ཡ་ང་ཚོའི་འདི་ནས་ད་གྲོས་འདེབས་ཀྱི་བཟོ་འདྲ་ཅིག་ཚུལ་དུ་བྱས་ན་མི་འདུག་གསལ་བཤད་ཀྱི་ཚུལ་དུ་བྱས་ན་མི་འདུག་དེ་འདྲ་རབ་ཅིག་ཞུས་ན་བསམ་སོང་། འདི་ནས་ད་ད་ལྟ་ཁ་སང་ཁོང་སྲིད་སྐྱོང་གིས་ཅིག་བཀའ་གནང་སོང་། ད་ལྟ་ང་ཚོ་Jewish community་ལ་ཡ་དཔེ་ལྟ་བྱེད་དགོས་རེད་ཟེར་སྐུ་མདུན་གྱིས་སྔོན་མ་བཀའ་ཕབ་ཀྱི་ཡོད་རེད། དེ་སྐོར་དེ་ད་དེ་ང་རའི་གི་རྒྱབ་པ་འདི་འདྲ་མང་པོ་མཐོང་འདི་གལ་ཆེན་པོ་ཞེ་པོ་མཐོང་བསྡད་ཀྱི་ཡོད། ག་རེ་ཟེར་ན། ཇུ་ཝིཤ་ཁོང་ཚོ་ད་ལོ་2000་རིང་སྒང་ལ་ཡ་རྦད་དེ་ཁོ་རང་ཚོ་ལུང་པ་ནས་ད་སྔ་མ་སྔ་མ་རེད་བ། ལུང་པ་ལུང་པ་ལུང་པ་འདི་ག་གར་བྱས་འཛམ་བུ་གླིང་ནང་ད་ལྟ་ཁོང་ཚོ་མེད་པ་ཧ་ལམ་མེད་ཟེར་གྱི་ཡོད་རེད། ཁོང་ཚོ་མི་རིགས། རེད་དེ་ཡིན་ན་ཡང་ག་པར་ཡོད་ས་ལ་ཁོང་ཚོ་ཧྲ་ཏག་ཏག་བྱས་བྱས་བསྡད་ཐུབ་ཀྱི་འདུག་བ། དེ་འདྲས་ཀྱི་བསྡད་ཐུབ་ཡས་དེ་ད་རྒྱུ་མཚན་མང་པོ་ཞུ་མ་དགོས་བྱས། ད་ལྟ་རེད་ཐུབ་ཡས་དེ་ཁོ་རང་ཚོ་ལ་སྐད་ཆ་དྲིས་བྱས་ག་འདྲས་ཡོང་བ་རེད་ཟེར་བྱས་ཁོང་ཚོ་རྒན་རབས་དེ་འདྲས་ཁ་ཤས་ལ་ང་ཚོ་སྐད་ཆ་འདྲ་འདྲ་བྱུང་། ཁོང་ཚོ་འདི་ཟེར་གྱི་འདུག་ད་ང་ཚོ་ཞེ་པོ་ཅིག་གིས་གང་ལྟར་བཙན་བྱོལ་ནས་བཙན་བྱོལ་བཙན་བྱོལ་ནས་བཙན་བྱོལ་ད་བཙན་བྱོལ་ཟེར་ནས་བྲོས་བྱོལ་དུ་འགྲོ་བྱས་བསྡད་བསྡད་པ་ཡིན་ཙང་ང་ཚོ་གི་ད་རྒྱུ་དངོས་པོ་ཟེར་མཁན་འདི་ད་བེད་སྤྱོད་ཞེ་དྲག་མེད་པ་ཅིག་ང་ཚོ་ཧ་གོ་བ་རེད། ག་ཚོད་མཉམ་དུ་འཁྱེར་ཡས་རག་གི་ཡོད་མ་རེད། དངུལ་བཟོས་བཟོས་བཟོས་ནས་ཡང་གཅིག་ཕུད་བཞག་དུས་ཙམ་པ་ལ་ཡ། དཔེར་ན་སྔོན་མ་Merchant of Venice་ནང་གི་ལོ་རྒྱུས་ཤེག་སི་པི་ཡར་སྐབས་ཀྱི་ལོ་རྒྱུས་དེ་ཚོ་གསན་དང་རེད་བ། དེ་ཚོ་ནང་ལ་ཡ་ད་ཇུ་ཝིཤ་དེ་ཚོ་མང་ཆེ་དེ་དཔལ་འབྱོར་ཐོག་ལ་ཡག་པོ་ཞེ་པོ་འདུག་ཁོང་ཚོ་དངུལ་དང་དེ་འདྲ་ང་ཚོ་རྒྱ་གར་ཡིན་ན་མར་ཝ་རི་གི་བཟོ་འདྲ་ཅིག་རེད་འདུག་ཁོང་ཚོ་དངུལ་ཞེ་པོ་གསོག་ཐུབ་ཀྱི་འདུག་བྱེད་དུས་ཨ་ནི་དེ་ནས་གཅིག་ཕུད་བཞག་དུས་ཙམ་པ་ལ་ཡང་ཅིག་ཁྱད་མེད་པ་འགྲོ་གི་ཡོད་རེད། ཡང་ས་ཆ་གཞན་པ་ཅིག་ལ་སླེབས་ཡོང་དུས་ཙམ་པ་ལ་ཡང་གཞི་ནས་དཀའ་ལས་བརྒྱབ་བྱས་གཅིག་བཟོ་དགོས་ཡ་ཆགས་ཡོང་དུས་དེ་ཆོ་མི་འདུག་ད་ག་རེ་བྱེད་དགོས་འདུག་ཟེར་ན་སློབ་སྦྱོང་དེ་བྱེད་དགོས་འདུག་སློབ་སྦྱོང་སྤྲད་དགོས་འདུག་ཤེས་ཡོན་དེ་ཁྱེར་ཕྱིན་པ་ཡིན་ན་ད་ཤེས་ཡོན་དེ་སུ་གང་ཞིག་འཕྲོག་ཐུབ་ཀྱི་མི་འདུག་ག་པར་ཕེབས་པ་ཡིན་ན་ཡང་ཕ་གིར་སླེབས་དུས་ཙམ་པ་ཁོ་བེད་སྤྱོད་བཏང་ཡ་འདུག་ཁོ་ཚོའི་མཐའ་མ་གི་གྲུབ་དོན་འདྲ་པོ་འདི་ཡིན། བྱས་ཙང་འདི་འདྲས་ཀྱི་ཐོག་ནས་ད་ཁོ་རང་ཚོའི་སྤྱི་ཚོགས་རང་ནང་ལ་ཡ་ཨ་ནི་ག་ཚོད་རེད་ཀ་ནམ་རྒྱུན་གླེང་ཕྱོགས་འདྲ་པོ་གཅིག་ལ་ཡ་ད་ལྟ་ཁ་སང་གོང་གསུངས་ན་ཁྱིམ་ཚང་གཅིག་ལ་ཡ་ ཨ་མ་གཅིག་གི་དཔེ་ཆ་བ་ཡིན་ན། སྤུ་གུ་དེ་ཡང་ན་PhD ཡང་ན་ཌོག་ཊར་ཡང་ན་ཨིན་ཇི་ནི་ཡར་དེ་འདྲས་ཅིག་བཟོ་མ་ཐུབ་པ་ཡིན་ན། ཨ་མ་དེ་གིས་སོ་སོའི་ལས་འགན་མ་འགྲུབ་པ་བརྩི་གི་ཡོད་རེད། སྤུ་གུ་དེ་ལ་སློབ་སྦྱོང་སྤྲད་ཐུབ་མ་སོང་ཟེར་བྱས་ངོས་འཛིན་འདི་བྱེད་འགྲོ་རེད། དེ་འདྲས་ཀྱི་ཆ་ནས་ད་ང་ཚོ་ག་བ་ཡིན་ས་ལ་ཤེས་ཡོན་སྐོར་ལ་ང་ཚོ་རྦད་དེ་ཞེ་པོ་བྱེད་ཀྱི་ཡོད་རེད་ཟེར་ཆོག་དེ་འདི་འདྲས་ལབ་ཀྱི་འདུག་དེ་དེ་འདྲས་ཡིན་ས་རེད། ད་ལོ་བཅུ་གྲངས་ཅིག་གི་སྔོན་ལ་རེད། ང་ཤེས་རིག་གི་དྲུང་ཆེ་སྔོན་མ་ལས་ཀ་བྱེད་པའི་སྐབས་ལ་ཡ་ཇུ་ཝིཤ་ཁོང་ཚོས་ཀྱི་སློབ་གྲྭ་དེ་ཚོ་ང་ཚོ་ལྟ་འདོད་བྱུང་རྗེས། ཁོང་ཚོས་ཀྱི་ང་ཚོ་ཁོང་ཚོ་ཚོགས་པ་ཞིག་ང་ཚོ་གདན་འདྲེན་ཞུས་རེད། དེ་དུས་སྐུ་ངོ་ཤེས་རིག་བཀའ་བློན་དང་ང་དྲུང་ཆེ་ཡིན་པའི་ཆ་ནས་ང་གཉིས་བཅར་ཡིན། ནིའུ་ཡོག་ལ་བཅར་དུས་དང་ནིའུ་ཡོག་མེན་ཧ་ཊན་རང་ནང་ལ་ཡང་ཁོང་ཚོ་འདྲ་ཡོད་ད། ད་ནིའུ་ཡོག་རྒྱལ་ས་རྣམ་པ་ཚོ་ཁ་ཤས་ཕེབས་མྱོང་གི་མཁྱེན་གྱི་རེད་བ། བྱེད་དུས་ཙམ་པ་ལ་ཡ་རྒྱལ་སའི་ནང་ལ་ཡ་སློབ་གྲྭ་ད་ཁོང་ཚོ་སློབ་གྲྭ་འདྲ་མི་འདྲ་མང་པོ་ཡོད་རེད། སྤུ་གུ་ད་ང་ཚོ་འདུག་སེ་མ་ལྟ་དུས་ཙམ་པ་སྤུ་གུ་དེ་ཚོ་གི་ཆུ་ཚོད་སྔ་དྲོ་ཆུ་ཚོད་7་དང་ཕྱེད་ཀ་ནས་ཡོང་བྱས་དགོང་དག་ཆུ་ཚོད་6་དང་ཕྱེད་ཀ་7་པ་བར་དུ་བསྡད་ཀྱི་རེད། ཁོང་ཚོ་ཟེར་གྱི་རེད། ང་ཚོའི་སློབ་སྦྱོང་ཁོང་ཚོ་དེ་ལ་ཡ་ཌ་བལ་ཀ་རི་ཀུ་ལམ་ཡོད་ཟེར་གྱི་རེད། ད་ཆུ་ཚོད་3་དང་ཕྱེད་ཀ་4་པ་བར་དུ་ནམ་རྒྱུན་ཆ་ཅན་གྱི་སློབ་གྲྭའི་གི་སློབ་ཚན་གྱི་བསླབ་གཞི་དེ་འགྲིག་འགྲོ་གི་ཡོད་ཟེར། འདི་ཚར་གྱི་ཡོད་ཟེར། དེ་ནས་ཁོང་ཚོས་ཇ་ཅིག་བཏང་བྱས་འདི་རྗེས་ལ་ཡ་ཆུ་ཚོད་2་2་དང་ཕྱེད་ཀ་ཚོ་རིང་གང་ལ་ཡ་ཁོ་རང་ཚོའི་གི་ཧི་བྷི་རུ་གི་རེད་བ། རིག་གཞུང་དང་སྐད་ཡིག་དང་གཅིག་བསླབ་བཞག་གི་འདུག་བ། སྤུ་གུ་དེ་ཚོ་ད་དངོས་གནས་བྱས་ན་ཨ་མི་རི་ཀ་སྤུ་གུ་ཧི་པི་སོ་ར་དེ་འདྲ་མང་པོ་རེད་དེ། ཡིན་ན་ཡང་ཞེ་པོ་ཅིག་གིས་དོ་སྣང་བྱས་བྱས་དཀའ་ལས་ཁག་ཡ་ཡོད་མ་རེད། སློབ་སྦྱོང་བྱེད་བསྡད་ཀྱི་འདུག་བ། དོན་དམ་ག་རེ་རེད་འདུག་ཟེར་ན་ཁོང་ཚོ་ལ་ཡ་སོ་སོའི་མི་རིགས་ཀྱི་ཞེན་ཁོག་དེ་ཞེ་པོ་ཞིག་འདུག་བ། དེ་མ་སྦྱངས་ན་འགྲིག་གི་མི་འདུག་ཟེར། ད་ད་ནི་ང་ཚོ་གོ་བསྡུར་བྱས་ན་བོད་ཡིག་ང་ཚོ་བོད་ཡིག་བེད་སྤྱོད་མེད་ད་བྱེད་ཀྱི་མི་འདུག་ཟེར་ཆོག་རེད་བ། ཁོང་ཚོ་དེ་འདྲས་མི་འདུག་བ། ཁོང་ཚོ་ཧི་བྷི་རུ་མ་སྦྱངས་པ་ཡིན་ན་ཁྱད་ཡོད་མ་རེད་བ། མི་ཐོག་མི་ཐོག་མི་ཐོག་མང་པོའི་གི་མི་ཨ་རི་ལ་ཡ་ས་སྐྱེས་རྡོ་སྐྱེས་རེད་དེ། ཡིན་ན་ཡང་ཁོང་ཚོས་གི་རྦད་དེ་སྤུ་གུ་ལོ་ད་གང་ལྟར་18་19་དེ་འདྲའི་ཕོ་གསར་དེ་འདྲའི་རེད། དེ་ནས་འོག་ལ་མ་ཆུང་ཆུང་དེ་འདྲའི་རེད། རྦད་དེ་སློབ་སྦྱོང་འདི་བྱེད་དེ་འདྲ་བྱེད་ཀྱི་འདུག་བ། ད་དེ་ང་ཚོའི་མི་རིགས་ཀྱི་བསམ་བློ་དེ་ང་ཚོ་ལ་ག་འདྲས་སླེབས་དགོས་ཀྱི་འདུག་དེ་ཅིག་སྐྱེ་དགོས་ཀྱི་ཅིག་ཆགས་ཀྱི་ཡོད་ཟེར། བྱེད་དགོས་ཀྱི་ཡོད་ཟེར། དེ་བེད་སྤྱོད་ཡོད་མ་ཡོད་དང་མི་ཚེ་ནང་དང་མདུན་ལམ་ནང་ཕན་ཐོགས་ཡ་མི་ཡོད་ཐོག་མ་ཐོགས་དེའི་གཅིག་པོ་གི་རྒྱུ་མཚན་ལྟ་གི་བསྡད་ན། ད་ང་ཚོ་སྐྱིད་སྡུག་འདྲ་ཆུང་ཆུང་ཐབས་ཆག་འདྲ་ཆགས་ཀྱི་འདུག་ཨ། ཁོ་ཚོས་དེ་འདྲ་རེད་འདུག་ཁོ་ཚོ་དེ་འདྲ་བྱེད་ཀྱི་འདུག་ཨ་ནི་ཁོ་ཚོ་སློབ་གྲྭའི་ནང་འདུག་འཛུལ་བ་དང་ཨ་ནི་དེ་ག་འདྲ་ཨི་ཟི་རལ་གྱི་ས་ཆ་ཞིག་ནང་སླེབས་པ་འདྲ་པོ་ཡོད་རེད། ད་བྱ་བྱིའུ་ནས་བྱས་བྱས་ཁང་པ་དང་ཁོ་རང་ཚོ་འདུག་བ། ཚོན་རིས་ག་རེ་བཏང་ཡོད་པ་ཡིན་ན་ཁོ་རང་ཚོའི་ཀོ་དེ་ཏོ་ར་ཟེར་གྱི་འདུག་ཨ། ང་རང་ཚོ་ཡིན་པ་ནི་ད་མ་ཎི་བཀའ་འབུམ་ཚོ་བ་བཀའ་འགྱུར་བསྟན་འགྱུར་ནང་སོགས་དེ་འདྲའི་ནང་ལ་ཡོད་བསྡད་ཀྱོག་གི་བྱ་དང་བྱིའུ་དང་དེ་འདྲའི་གི་པར་རིས་རྦད་དེ་དེང་སང་ད་མཐོང་ཡ་ཡོད་ས་མ་རེད། ཡིན་ན་ཡང་སྔོན་མ་ཨི་ཟི་རལ་ཟེར་ལུང་པ་ནང་དེ་འདྲ་བྱུང་བ་རེད། སྔོན་མ་གི་སེམས་ཅན་དེ་འདྲ་དེ་འདྲ་ཡོད་རེད། དེ་འདྲ་ད་ད་ལྟ་ཡོད་པ་ད་ཨ་ཅང་ཅང་དེ་འདྲ་ཡན་ཆད་ནས་ནི་ཁོ་རང་ཚོའི་སྐད་ཀྱི་ཡི་གེ་དང་དེ་རྒྱང་བཞག་ནས་རྦད་ནང་ལ་སླེབས་དུས་ད་ཚོར་བ་ལུང་པ་གཞན་པ་ཞིག་ལ་སླེབས་པ་འདྲ་པོ་ཡོད་རེད། དེ་འདྲ་བྱེད་ཀྱི་འདུག་གོ། ད་འདི་ཨ་མི་རི་ཀ་ནང་དུ་ད། ཨ་མི་རི་ཀ་ནང་ཟེར་དུས་ངས་འདི་ཨ་མི་རི་ཀ་དེ་ལི་པི་རལ་ཞེ་པོ་བརྩི་གི་རེད་བ། ཅིག་གི་སྨྱོ་ཆུ་དགུ་ཆུ་འདྲ་པོ་ཅིག་ག་རེ་ཡིན་ནའི་ཚང་མ་བྱེད་བསྡད་མཁན་འདྲ་པོ་ཅིག་བརྩི་གི་ཡོད་རེད། ཡིན་དེ་འདྲའི་ནང་ལ་མི་དེ་འདྲ་འདུག་ག་བྱེད་དུས་ང་ཚོ་དེ་འདྲའི་བཟོ་འདྲ་དེ་འདྲ་ཡོང་ཐབས་ཐོག་ལ་ག་རེ་བྱས་ཡོད་རེད་རེད་བ། རྣམ་པ་ཚོས་ད་གང་ལྟར་གཞན་པ་ཁས་མི་འདུག་སློབ་གསོའི་གི་ལས་འགན་ཐོག་ནས་འགན་ཁུར་ཐོག་ནས་ཨ་ནི་ད་ས་གནས་ལ་ཞུགས་པའི་སྐབས་ཡིན་དེ་རེད། ང་ཚོས་གང་ཐུབ་ཐུབ་མར་ཕྱིན་བྱས་དེ་འདྲ་བྱས་བཟོ་འདྲ་དེ་འདྲ་བྱས་མེད་འགྲོ་བསམ་གི། འོ་དེ་འདྲའི་བཟོ་འདྲ་ཅིག་ད་ངས་ཅིག་གི་ཟུར་དུ་རབ་ཅིག་འདི་སྐོར་དེ་ཅིག་ག་ཚོད་ད་གནས་ཚུལ་ཕར་ཚུར་བརྒྱུད་སྤྲོད་བྱས་པའི་བཟོ་འདྲ་ཅིག་ཡིན། དེ་ནས་ད་ང་ཚོ་སྤྱིར་བཏང་ང་ཚོ་ཟབ་སྦྱོང་དང་དེ་ཚོ་མང་པོ་དགོས་ཀྱི་འདུག་གསུང་གི་ཡོད་རེད་དེ། ཡིན་ན་ཡང་གལ་ཆེ་སྙིང་རྗེ་ཡང་ཆེ་འདྲ་པོ་འདི་ཟབ་སྦྱོང་ག་ཚོད་རག་པ་ཡིན་ན་ཡང་མཐའ་མ་ལག་ལེན་བསྟར་ཡས་དེ་ཆགས་ཀྱི་འདུག་བ། དེ་ནི་རྒན་ལགས་རྣམ་པ་ཚོ་ཡིན་ན་ཡང་དངོས་གནས་དྲང་གནས་ད་ང་ཚོ་དེ་ད་རེས་ད་ཟབ་སྦྱོང་མཁན་མ་རེད་དེ། སྤྱིར་བཏང་ཟབ་སྦྱོང་དང་དེ་འདྲའི་ག་པར་ཕེབས་པ་ཡིན་ན་ཡང་དེ་མཐའ་མ་དེ་ལག་ལེན་བསྟར་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསྡད་ཀྱི་འདུག་བྱེད་དུས་ལག་ལེན་མི་དགེ་དངོས་གཞི་བསྟར་དུས་ཙམ་པ་རྒན་ལགས་རྣམ་པ་ཚོ་ཡིན་ན་ལོ་མང་པོ་ཕྱག་ལས་གནང་ཡོང་དུས་ཙམ་པ་ཡང་ཕྱི་རྒྱལ་ནང་དེ་འདྲ་མང་པོ་ཡོད་རེད། མང་པོ་ཕྱག་ལས་གནང་དུས་གང་འཚམ་བྱས་ནས་ཁོང་ཚོས་ཀྱི་སོ་སོ་སོའི་གི་ཉམས་ཞིབ་བྱས་ནས་ཐུན་རིན་དེ་འདྲ་སློབ་སྦྱོང་སྤྲོད་སྟངས་དེ་འདྲ་སྤྲད་དགོས་འདུག་ཟེར་གྱི་ཁོ་རང་ཚོའི་ཉམས་མྱོང་ལ་གཞི་བཞག་ནས་ཐུན་རིན་དེ་འདྲ་ཨ་ནི་ཨར་ཊི་ཀལ་དེ་འདྲ་གླེང་བརྗོད་དེ་འདྲ་བྲིས་ཀྱི་འདུག་གླེང་བརྗོད་བྲིས་པའི་དེ་ཚོ་ཨ་ནི་མཚམས་རེ་བས་ནས་དངོས་གནས་དྲང་གནས་ཁ་ཤས་ཀྱིས་བརྟག་དཔྱད་བྱེད་ཀྱི་རེད། ཕྲུ་གུ་གང་བརྟག་དཔྱད་བྱས་བྱས་ནས་ཨ་ནི་ཡག་པོ་དེ་འདྲ་ཡོང་པ་ཡིན་ན་རྒྱལ་སྤྱིའི་གི་ཡུ་ནའི་ཊེཌ་ནེ་ཤན་དེ་བ་གི་ཁོང་ཚོ་དེ་ཡར་ལེན་འགྲོ་གི་འདུག་ལེན་འགྲོ་དུས་མི་དེ་ཚོ་སྐད་གྲགས་ཆེན་པོ་ཆགས་ཀྱི་འདུག་ག་ཟེར་ན་མི་གཅིག་གིས་ད་ལོ་20་30་ད་སྤུ་གུ་མཉམ་དུ་ལ་གཤིབ་བྱས་ཁོས་གི་ཉམས་མྱོང་དེ་མར་བྲིས་ནས་བལྟས་དུས་ད་དེ་ལ་དེ་འདྲས་ཅིག་བསླབ་དགོས་འདུག་སྤུ་གུ་དེ་འདྲས་བྱས་ཡོང་དུས་དེ་འདྲས་ཅིག་བྱེད་དགོས་འདུག་ཐབས་ལམ་གསར་པ་དེ་འདྲས་ཡང་འཚོལ་གི་འདུག་ག་བྱེད་དུས་ད་དེ་འདྲས་བཟོ་འདྲ་དེ་འདྲས་ང་ཚོའི་བོད་པའི་གི་ནང་ལ་ཡིན་པ་ཡིན་ན་ཡང་དེ་འདྲས་ཏོག་ཙམ་ཡོང་མ་སྲིད་པ་ཁྱད་མ་རེད་བ། ཡོང་ཆོག་གི་རེད་བ། རྣམ་པ་ཚོ་དེ་ག་ཚོད་ཉམས་མྱོང་ཆེན་པོ་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་དགོངས་པ་བཞེས་ནས་དཔེར་ན་སྤུ་གུ་མཉམ་དུ་ཌིལ་བྱེད་དུས་ཙམ་པ་ལ་ཡ་སྤུ་གུ་རེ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 ་ལ་དཔག་བྱས་ཐབས་ལམ་འདྲ་མ་འདྲ་ཏན་ཏན་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ད་ད་གིན་རང་རེད། ངས་ད་ག་གུ་གལ་ནང་ལ་ཡ་ཅིག་གི་ག་རེ་Qualities of Good Teachers ཅིག་རྒྱ་གར་བྱས་ཡོད་དེ་དོན་ཚན་16་རེ་ཅིག་ཐོན་སོང་ཨ། Good teacher དགེ་རྒན་ཡག་པོ་ཅིག་བྱས་པ་ཡིན་ན་ག་རེ་ག་རེ་ཆ་རྐྱེན་ག་རེ་དགོས་ཟེར་ན་16་རེ་ཅིག་འདུག་དེ་འདྲའི་སོ་སོ་མཚམས་མཚམས་གཟིགས་རེད་བ། རྣམ་པ་ཚོ་དུས་ཚོད་ཡོད་ན་དེ་འདྲའི་གཟིགས། དེ་སོ་སོ་ཚང་གི་འདུག་མི་འདུག་སོ་སོ་ལ་དེའི་ཐོག་ནས་སོ་སོ་ག་རེ་བྱེད་དགོས་འདུག་དེ་ཡོང་ཐབས་ལ་ག་རེ་བྱེད་དགོས་འདུག་ཁ་ཤས་ལ་compassion ཡོད་རེད། ཁ་ཤས་ལ་patience འདུག་ཁ་ཤས་ལ་mentoring དེ་ག་ཚང་རིན་པོ་ཆེ་གིས་བཀའ་གནང་ཡ་དེ་རེད། mentoring བྱེད་ཡ་ཅིག་འདུག་དགེ་རྒན་དང་mentor གཉིས་ཀ་བྱས་བྱས་ཅིག་ཡོད་རེད་བ། འོ་དེ་འདྲའི་སོ་སོ་དེ་འདྲའི་ད་ག་རེ་ཟེར་རེད། ང་རང་ཚོའི་personal growth ང་རང་ཚོ་as a དགེ་རྒན་ཡིན་པའི་ཆ་ནས་ཡར་རྒྱས་བཏང་ཡ་ཅིག་ཡོད་རེད་བ། སོ་སོ་མདུན་ལམ་ཡར་རྒྱས་བཏང་ཡ་དེ་ཚོ་ཅིག་གནང་ཡ་དེ་ཚོ་ཏན་ཏན་ཐུགས་ཁག་ཆེན་པོ་ཡོད་ས་རེད་བསམ་གྱི་འདུག་འོ་དེ་འདྲ་ཅིག་གི་ཐོག་ནས་ད་ད་རེས་ངས་ག་རེ་ཟེར་རེད། མཇུག་སྡོམ་གྱི་ཟེར་དགོས་རེད། ད་ག་ལ་ད་གསལ་བཤད་ཟེར་དགོས་རེད། གང་ལྟར་ཚང་མ་ཏིག་ཏིག་རབ་བཏང་བྱས་གཙོ་བོ་འདྲ་པོ་ད་ཞེ་པོ་ཅིག་མ་འབྲེལ་ཆགས་པ་སོགས་ད་གས་བྱུང་མ་སོང་། ད་ཡིན་ན་ཡང་ང་རང་གང་འཕྲད་པའི་ཚོར་བ་འདྲ་པོ་དང་འདི་ནས་ཅིག་གི་རྣམ་པ་ཚོས་ད་ལྟ་ཕན་ལ་ཡག་པོ་ནས་ཅིག་སྐུ་ལས་ཞེ་པོ་བསྐྱོན་པ་རེད། དེ་ཚོའི་ཐོག་ལ་ང་ཚོ་རྗེས་སུ་ཡི་རང་ཡོད། ཁ་ཤས་ད་ལྟ་ལོ་20 30་ཕྱིན་པ་དེ་འདྲ་འདུག་དངོས་གནས་དྲང་གནས་རྗེས་སུ་ཡི་རང་ཡོད། མི་ཚེ་སྤྱི་ཚོགས་ཀྱི་ཐོག་ལ་ཡ་ཞབས་འདེགས་ལས་བཏང་ཐུབ་པ་རེད། དཔེ་ཡག་པོ་རེད་བསམ་གྱི་འདུག་རེད་བ། ཁ་ཤས་ད་ལྟ་གསར་དུ་ཡར་ཕེབས་ཡོང་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཁ་སང་རྒན་ལགས་གཅིག་གིས་གསུངས་སོང་། དགེ་རྒན་སོ་སོས་དཀའ་ལས་བརྒྱབ་ན་དགེ་རྒན་ཡག་པོ་ཆགས་ཀྱི་འདུག་གསུང་ཡ་དེ་འདྲ་གསུང་གི་འདུག་དེ་ཏན་ཏན་དེ་རེད་བསམ་གྱི་འདུག་བྱས་ན་ག་དུས་ཡིན་པ་ཡིན་ན་ད་རྒན་ལགས་ཚོ་ནང་ནས་དེ་ཞིག་ཞུ་འདོད་བྱུང་། ད་ལྟ་རྒན་ལགས་ཚོ་ནང་ནས་ཨ་ནི་སློབ་སྦྱོང་གང་ཡིན་པ་དེ་ལ་ཡ་དེ་ག་ཚོད་འདོད་པ་ཁེངས་བྱས་མ་བཞུགས་པ་བྱས། དཔེར་ན་BA ཡོད་ན་MA གནང་། MA ཡོད་ན་MPhil གནང་། MPhil ཡོད་ན་ཡི་གེ་ཡ་PhD དེ་འདྲའི་གནང་ཡས་དགོངས་པ་བཞེས་ཡས་དེ་དཔེ་གལ་ཆེན་པོ་འདུག་དེ་འདྲའི་གི་རྣམ་པ་ཚོ་གནང་། ད་དེ་ལ་ང་ཚོ་PhD རིགས་གཅིག་རྐང་འཛིན་དུ་གནང་པ་ཡིན་ན་དེ་ལ་ཡ་གནང་ལམ་གཉིས་ཀ་ཡོད་རེད། གཅིག་གི་ད་རྣམ་པ་ཚོ་ཆ་རྐྱེན་དེ་ཆ་ཚང་ཚང་གི་ཡོད་པ་ཡིན་དུས། སྤྱིར་བཏང་ཆ་རྐྱེན་ཚང་བའི་གི་མཐོ་རིམ་སློབ་གྲྭའི་ནང་གནང་ཡ་ཡོད་རེད། ཡང་ང་ཚོ་ཆ་རྐྱེན་དེ་འདྲ་མེད་པ་ཡིན་ན་ང་ཚོ་སྒྲིག་ཞུགས་མ་ཡིན་པའི་སྒྲིག་ཞུགས་དང་སྒྲིག་ཞུགས་མ་ཡིན་པའི་རིགས་གཅིག་རྐང་འཛིན་གནང་ལམ་གཉིས་ཀ་ཡོད་རེད། དེ་ཚོ་ལ་ང་ཚོ་སློབ་ཡོན་ཡོད་རེད། བྱས་ཙང་ལྷག་པར་དུ་རྒན་ལགས་ཚོ་ནང་གི་འདི་འདྲ་གནང་པ་ཡིན་ན་ང་ཚོ་དགའ་བསུ་ཞུ་གི་ཡིན། ང་ཚོ་སློབ་ཡོན་དེ་ཚོ་ང་ཚོ་ཕུལ་གི་ཡིན། རེད་བ། དེ་འདྲས་ཀྱི་ཐོག་ནས་ག་དུས་ཡིན་པ་ཡིན་ན་ཡང་རྒན་ལགས་ཚོས་ཀྱི་སོ་སོ་ཚོའི་ཤེས་ཡོན་ཐོག་ལ་འདོད་པ་ཚིམ་དུ་མ་བཞུགས་པ་བྱས། ད་དུང་ཡར་རྒྱས་བཏང་བྱས། དགེ་རྒན་ཅིག་གཞི་རིམ་དགེ་རྒན་ཡིན་ན་འབྲིང་རིམ་ལ་ག་པར་ཕེབས་དགོས་འདུག་འབྲིང་རིམ་ཡིན་ན་མཐོ་རིམ་ལ་ག་དུས་འགྲོ་དགོས་འདུག་མཐོ་རིམ་ཡིན་ན་ཨ་ནི་ཅིག་གི་སློབ་སྤྱི་ལ་ག་དུས་ཕེབས་དགོས་འདུག་སློབ་སྤྱི་ཡིན་ན་དེ་ནས་ཡར་ག་དུས་ཕེབས་དགོས་འདུག་ཨ་ནི་ཤོག་གུ་ཤོག་གུ་འདུག་བ། ཤེས་རིག་ལས་ཁུངས་འདུག་བ། ཤེས་རིག་དྲུང་ཆེ་དང་དེ་འདྲས་ཀྱི་ཕྱག་ལས་གནང་ཆོག་གི་རེད་བ། ང་ཚོ་འདྲས་ད་ལྟ་དེ་ཅིག་གི་ཤེས་ཡོན་རང་ཐོག་ལ་ཡ་དམིགས་སུ་བཀར་བྱས་སློབ་སྦྱོང་གང་ཡང་ཡོད་མ་རེད། ཉམས་མྱོང་གང་ཡང་ཡོད་མ་རེད་ད། བྱེད་དུས་ཙམ་པ་དེ་འདྲས་སུ་སློབ་དེ་འདྲས་བྱུང་མ་ཡང་གནང་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲས་ཀྱི་ཨ་ནི་ཅིག་གི་ད་ང་ཚོ་ཤེས་ཡོན་ཅན་གྱི་སྤྱི་ཚོགས་ཅིག་བསྐྱང་ཐུབ་པའི་ཐོག་ལ་ཚང་མས་འགན་འཁུར་དང་ཚང་མས་ཅིག་ཐུགས་ཁུར་བཞེས་རོགས་བྱེད་ཅེས་འདི་ཞུ་ཡ་ཡིན། ཨ་ནི་ཆ་མ་གཉིས་དང་ཕྱེད་ཀ་གསུམ་ད་ང་ཚོ་འདི་ཚང་མ་འཛོམས་འདིར་ཆེན་པོ་དེ་ང་རང་དགའ་པོ་ཞེ་དྲག་བྱུང་། ད་དེར་བཤད་མང་པོ་མང་པོ་ཞིག་འདུག་བྱས་ཙང་ཚང་མ་ལ་ཡ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ད་རྩ་བའི་ད་ལྟ་ཁོང་དྲུང་ཆེ་གིས་ཐུགས་རྗེ་ཆེ་གནང་ཟེར་བྱས་ནས་གསུངས་སོང་། དེ་སོང་ཙང་ཕལ་ཆེར་ཐུགས་མཉེས་བཟོ་འདྲ་ཆགས་སོང་། དེ་ཡིན་ནའི་ད་ག་འདྲ་མཛད་རིམ་ནང་ཡོད་པ་ནང་བཞིན་བྱས་ནས་ཁོ་གཅིག་ནས་ང་རང་ཚོ་གཅིག་ད་འགྲོ་སྟངས་གཅིག་རེད། དེ་འདྲ་ཡིན་དུས་ང་ཚོའི་ཤེས་རིག་དྲུང་པ་སྟོབས་རྒྱལ་ལགས་ཨ་ནི་ང་ཚོ་དེ་ཅིག་ཚོགས་བཅར་ཙམ་མ་ཡིན་པའི་ད་འབྲེལ་ཡོད་མང་པོ་ཞིག་ཡོད་རེད། དེ་གས་དེ་ཨ་ནི་ཐུགས་རྗེ་ཆེ་ཞུ་གསུང་བཤད་གནང་ཡ་དང་ཐུགས་རྗེ་གནང་། དེ་རིང་རྡ་ཤོད་བུ་ཕྲུག་ཁྱིམ་སྡེ་གི་ཨ་ནི་ཚོགས་ཁང་འདིའི་ནང་ལ་ཡ་ང་རང་ཚོ་ད་བོད་རིགས་དགེ་རྒན་གྱི་ཚོགས་ཆེན་ཐེངས་དང་པོ་འདིའི་གི་ཐོག་ལ་ཡ་ཨ་ནི་ཐོག་མར་དེ་ལ་ཡ་ངེད་ཀྱིས་ཨ་ནི་ཐུགས་རྗེ་ཆེ་མ་ཞུས་སྔོན་ལ་ཡ་ཨ་ནི་ད་རིང་འདིར་ཚོགས་བཅར་བ་ཨ་ནི་ག་ཚད་ག་ཚད་བྱུང་ཡོད་མེད་དེའི་གནས་སྟངས་གཅིག་མར་སྙན་སེང་ཞུས་ན་བསམ་སོང་། ཨ་ནི་ད་རིང་འདིའི་ཚོགས་ཆེན་འདིའི་གི་ནང་ལ་ཡ་ཨ་ནི་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་གི་ཨ་ནི་ཁྱབ་ཁོངས་སུ་ཡོད་པའི་གི་ཨ་ནི་སློབ་གྲྭ་ཁག་ནས་དགེ་རྒན་འདིར་ཚོགས་བཅར་ཐུབ་པ་དེ་49་འདུག་ཟེར་ཅིག་བྱུང་ཤག་ཨ་ནི་ད་ག་ནང་བཞིན་ཨ་ནི་རྡ་སྟེང་བོད་ཁྱིམ་དབུས་སྤྱི་ཁྱབ་ལས་ཁུངས་ཀྱི་ཁྱབ་ཁོངས་ཨ་ནི་བོད་ཁྱིམ་གྱི་ཁྱབ་ཁོངས་སློབ་གྲྭ་ཁག་ནས་ཡ་དགེ་རྒན་ཚོགས་བཅར་ཐུབ་པ་37་བྱས་ཀྱི་འདུག་བྱུང་སོང་། ད་ག་ནང་བཞིན་གྱི་ཨ་ནི་མ་སུ་རི་བོད་ཁྱིམ་གྱི་ཨ་ནི་ཁྱབ་ཁོངས་དང་བཅས་པའི་གི་ཨ་ནི་སློབ་གྲྭ་ཁག་ནས་ཡ་ཨ་ནི་དེ་ལ་ཡ་ཚོགས་བཅར་ཞུ་མཁན་འདི་ཨ་ནི་ཚོགས་མི་ ལགས་14་བྱས་བྱས་རྒན་ལགས་14་བྱས་བྱས་དེ་འདྲས་བྱུང་སོང་། ཨ་ནི་དེ་ནས་སམ་བྷོ་ཊའི་གི་ད་ལྟ་ཁྱབ་ཁོངས་སློབ་གྲྭ་ཁག་ནས་ཡ་ཨ་ནི་དེ་ཚོགས་བཅར་ཞུ་མཁན་དེ་དགེ་རྒན་19་བྱས། ཨ་ནི་ད་ལྟ་ང་ཚོའི་གི་བལ་ཡུལ་ཨ་ནི་གངས་ཅན་བདེ་རྩའི་གི་ཨ་ནི་ཁྱབ་ཁོངས་ཨ་ནི་སློབ་གྲྭ་ཁག་ནས་ཡ་དེ་ཚོགས་བཅར་ཞུ་མཁན་དེ་གྲངས་14་བྱས་བྱས་འདུག་སེ་རེད་ཤག་ཨ་ནི་ད་གིན་དེ་ངས་བོད་ཁྱིམ་ནས་ཕལ་ཆེར་ཚོགས་བཅར་ཞུ་མཁན་དེ་གྲངས་10་རེད་ཤག་ད་གིན་ངས་ཕལ་ཆེར་14་ཞུས་པ་ཡོད། དེ་དགོངས་དག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་ད་གླིང་ཚང་དང་ལྡེ་ར་ལྡུན་གླིང་ཚང་དང་ཨ་ནི་ད་ག་ནང་བཞིན་གྱི་ཕ་གིའི་ནེ་རུ་མེ་མོ་རི་ཡལ་ཕོན་ཌེ་ཤུན་ཡོད་རེད། འདིའི་གི་ཨ་ནི་དགེ་སློབ་ཅིག་ཡོད་རེད། ཨ་ནི་དེ་ནས་རྒན་ལགས་རྣམ་པ་གསུམ་བྱས་བྱས་གང་ལྟར་ད་རིང་འདིར་ཁྱོན་བསྡོམས་པའི་གི་ཨ་ནི་འདིར་ཚོགས་བཅར་ཞུ་མཁན་འདི་ཨ་ནི་དགེ་རྒན་133་བྱས་བྱས་དེ་འདྲས་བྱུང་སོང་། ཨ་ནི་ད་རྣམ་པ་ལྷན་རྒྱས་སུ་འདིར་ཚོགས་བཅར་ཞུ་ཡས་ཀྱི་ཨ་ནི་འདིའི་ཐོག་ལ་ཡ། ཨ་ནི་ཐོག་མར་འདི་ལ་ཡ། ཨ་ནི་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཨ་ནི་ལྡི་ལི་སྤྱི་ཁྱབ་ལས་ཁུངས་ཀྱི་དབུས་པའི་གི་ཨ་ནི་ཁྱབ་ཁོངས་ཀྱི་འཛིན་སྐྱོང་གི་མཛད་གཙོ་རྣམ་པ་རེད། ཨ་ནི་ད་ག་ནང་བཞིན་གྱི་རྡ་ས་བོད་ཁྱིམ་དང་ད་ག་ནང་བཞིན་གྱི་མ་སུ་རི་བོད་ཁྱིམ་གཉིས་ཀྱི་ཨ་ནི་དབུས་ཀྱི་སྤྱི་ཁྱབ་ལས་ཁུངས་ཀྱི་མཛད་གཙོ་རྣམ་པས་དབུས་པའི་གི་ཨ་ནི་ཁྱབ་ཁོངས་ཀྱི་མཛད་གཙོ་རྣམ་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སམ་བྷོ་ཊའི་གི་སྤྱི་ཁྱབ་ལས་ཁུངས་ཀྱི་དབུས་པའི་གི་ཨ་ནི་འདི་ཁྱབ་ཁོངས་སློབ་གྲྭ་ཁག་གི་འཛིན་སྐྱོང་གི་ཨ་ནི་མཛད་གཙོ་རྣམ་པ། ཨ་ནི་ད་ག་ནང་བཞིན་གྱི་བལ་ཡུལ་ད་ལྟ་གངས་ཅན་བདེ་རྩའི་གི་ཨ་ནི་ག་རེ་ཟེར་ཕ་གི་འཛིན་སྐྱོང་གི་ཨ་ནི་ཁྱབ་ཁོངས་འོག་ལ་ཡོད་པའི་གི་ཨ་ནི་མཛད་གཙོ་རྣམ་པ་བྱས་བྱས་ད་སྡེ་ཚན་འདི་གས་ནས་ཡ་ཨ་ནི་ད་རིང་འདི་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ཡ་ཨ་ནི་ཐུགས་རེ་གནང་བ་གཞི་བཟུང་བྱས་བྱས་ཨ་ནི་ད་རིང་འདི་བོད་རིགས་དགེ་རྒན་གྱི་ཚོགས་ཆེན་ཐེངས་དང་པོ་འདི་ཨ་ནི་ཅིག་དོན་དང་ལྡན་པ་ཅིག་ཡོང་ཡས་ལ་ཡ་ཨ་ནི་གལ་ཆེ་དོན་ཆེར་བརྩིས་བྱས་ཨ་ནི་འདིའི་ཐོག་ལ་ཡ་ཨ་ནི་རྒན་ལགས་རྣམ་པ་ལྷན་རྒྱས་སུ་བསྡད་ཆེད་མངགས་ཚོགས་བཅར་ཞུ་ཡས་ལ་ཡ་ཨ་ནི་འདུག་ཆེད་གཏོང་གནང་བྱས་ཨ་ནི་འདི་འདྲས་ཀྱི་ཨ་ནི་སློབ་གྲྭའི་སྡེ་ཚན་ཁག་ལྔ་དེ་ནས་ཡ་ཨ་ནི་མཐུན་འགྱུར་གནང་བ་དེ་ལ་ཡ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཡ་ཨ་ནི་རྒན་ལགས་རྣམ་པ་ལྷན་རྒྱས་ཚོ་གི་བརྒྱུད་ནས་ཡ་ཨ་ནི་ཐུགས་རྗེ་ཆེ་གནང་ཞེས་བྱས་དང་པོ་དེ་འདི་ཞུ་ཡས་ཡིན། ཨ་ནི་དེ་དང་ཆབས་ཅིག་ལ་ཡ་ཨ་ནི་ད་ལྟ་ད་གཉིས་པ་དེ་ལ་ཡ་ཨ་ནི་དེ་ད་ང་ཚོ་སྤྱི་བཏང་ད་ཤེས་རིག་ལས་ཁུངས་འདི་བཙན་བྱོལ་བོད་གཞུང་སྒྲིག་འཛུགས་ཀྱི་ཨ་ནི་ད་ལས་ཁུངས་ཆེ་ཁག་ཅིག་བཀའ་བློན་ལས་ཁུངས་ཆེ་ཁག་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ང་རང་ཚོ་བཙན་བྱོལ་གྱི་ཨ་ནི་སྒྲིག་འཛུགས་ཅིག་ཡིན་པའི་ཆ་ནས་ཡ་ཨ་ནི་ཅིག་ཤེས་རིག་ལས་ཁུངས་རང་ལ་ཡ་ཨ་ནི་ཆེད་དུ་མངགས་པའི་གི་ཨ་ནི་འདི་འདྲས་ཀྱི་ཅིག་ཚོགས་ཁང་ལ་སོགས་པའི་གི་དེ་འདྲས་མཐུན་རྐྱེན་གྲ་རྒྱས་པོ་ཅིག་ཡོད་མ་རེད། ད་འདི་མེད་ན་ཡང་ཨ་ནི་ད་ཅིག་ཁྱབ་ཁོངས་ཨ་ནི་ས་ཁུལ་ག་པར་ཕྱིན་པ་ཡིན་ནའི་ཨ་ནི་ཡན་ལག་ད་སློབ་གྲྭ་ཁག་དང་འདི་འདྲས་ནས་ཡ་མཐུན་འགྱུར་ཞུ་གི་ཡོད་རེད། འདི་ནང་བཞིན་བྱས་བྱས་ཨ་ནི་དེ་ལ་ཡ་ཨ་ནི་རྡ་ས་དབུས་སྤྱི་ཁྱབ་ཨ་ནི་ཡི་གེ་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ལ་ཡ་ཨ་ནི་ཐོག་མར་རེ་འདུན་ཞུས། ཨ་ནི་དེའི་ཐོག་ནས་ཡ་ཞལ་བཞེས་དང་སྦྲགས་བྱས་ཨ་ནི་དེ་ད་ད་ལྟ་རྡ་ཤོད་ཀྱི་བོད་ཁྱིམ་ཨ་ནི་དེ་སློབ་གྲྭའི་གི་ཨ་ནི་སློབ་སྤྱི་རེད། ད་ག་ནང་བཞིན་གྱི་ཨ་ནི་དགེ་ཆེ་བགྲེས་གཞོན་རྣམ་པ་གཉིས་རེད། ཨ་ནི་དེ་ཆོས་དགེ་རིན་པོ་ཆེ་གིས་གཙོས་པའི་གི་ཨ་ནི་དེ་ལས་བྱེད་ཁག་ཅིག་དང་ཨ་ནི་དེ་ནས་མར་ཕ་ཚབ་མ་ཚབ་ད་ག་ནང་བཞིན་གྱི་མ་བྱན་བྱས་བྱས་ཨ་ནི་ཁོ་རང་ཚོ་གཅིག་ལས་བྱེད་ཚོ་གི་ཐོག་ནས་ཡ་ཨ་ནི་དེ་ཚོགས་ཁང་མཐུན་འགྱུར་ཙམ་མིན་པའི་གི་ཨ་ནི་འདིའི་གི་གཅིག་ང་ཚོ་འདིའི་ནང་ལ་ཡ་གྲ་སྒྲིག་བྱེད་སྒོ་རྣམ་གསུམ་འདི་གས་ལས་ཨ་ནི་གཅིག་གི་ཤེས་རིག་ལས་ཁུངས་ཀྱི་ཨ་ནི་འགན་ཡོད་ཀྱི་ཨ་ནི་བས་ལས་བྱེད་གཅིག་དང་ཨ་ནི་བས་དེ་ག་རེ་ཟེར་དགོས་རེད། བས་གཉིས་སུ་མེད་པའི་གི་ཐོག་ནས་ཡ་ཨ་ནི་དེ་གཅིག་ག་རེ་ཟེར་དགོས་རེད། ཞོགས་སྔ་ལངས་དང་ཨ་ནི་དགོང་ཕྱི་སྡོད་བྱས་བྱས་ཨ་ནི་འདི་འདྲས་ཀྱི་བས་མཐུན་འགྱུར་དཔེ་མ་སྲིད་ཀྱི་བཀའ་དྲིན་ཆེན་པོ་འདུག་ཞེས་བྱས་གནང་བྱུང་། ཨ་ནི་འདི་ད་རིང་ཙམ་མ་རེད། རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་ཡོད་རེད། ད་ཚོགས་ཁང་འདིའི་གི་ནང་ལ་ཡ་ཨ་ནི་ཤེས་རིག་གི་ཚོགས་ཆེན་ཐེངས་ཁ་ཤས་རང་སྔ་རྗེས་ཁ་ཤས་རང་ཚོགས་ཚར་བ་རེད། ཨ་ནི་འདི་འདྲ་ཡིན་དུས་སྒང་ལ་ཡ་ད་རིང་གོ་སྐབས་འདི་ཟིན་བྱས་ཨ་ནི་འདི་རྡ་ཤོད་ཀྱི་ད་བོད་ཁྱིམ་གྱི་ཨ་ནི་སློབ་སྤྱིས་དབུས་པའི་གི་ ཨ་ནི་ལས་བྱེད་དང་ད་ག་ནང་བཞིན་གྱི་སྐད་ཆ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ང་ཚོ་དེ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཡ་ཨ་ནི་ད་ཐུགས་རྗེ་ཆེ་ཟེར་བྱས་བྱས་འདི་གཅིག་ཞུ་ཡས་ཡིན། ཨ་ནི་དེ་དང་ཆབས་ཅིག་ལ་ཡ། ཨ་ནི་ད་དེ་གསུམ་པ་དེ་ལ་ཡ། སྤྱི་བཏང་ད་ང་ཚོའི་ངོས་ནས་ཡ་འདི་འདྲས་ཀྱི་ཅིག་ཚོགས་ཁང་ཅིག་གོ་སྒྲིག་ཞུ་ཐུབ་ཙམ་ཅིག་དང་ཨ་ནི་ཅིག་ལས་འགུལ་འདི་གོ་སྒྲིག་ཞུ་ཐུབ་ཙམ་ཅིག་གི་འགྲིག་གི་ཡོད་མ་རེད། འདིའི་ནང་ལ་ཡ་ད་ག་རེ་ཟེར་དགོས་རེད། ཨ་ནི་བཅུད་ཀྱི་སྙིང་པོ། ད་རྣམ་པ་ལྷན་རྒྱས་སུ་དེ་ཚོགས་བཅར་དུ་ཕེབས་མཁན་རྒན་ལགས་རྣམ་པ་ལྷན་རྒྱས་སུ་མེད་པ་ཡིན་ན། ཨ་ནི་ང་ཚོའི་གི་ལས་དོན་དང་ང་ཚོའི་གི་རེ་བ་དེ་འགྲུབ་ཐུབ་ཐབས་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་ད་རིང་དེ་ཨ་ནི་ཚོགས་བཅར་བ་རྒན་ལགས་རྣམ་པ་ལྷན་རྒྱས་ཚོ་ཚང་མ་ཨ་ནི་ད་རིང་ང་ཚོས་གོ་སྒྲིག་བྱེད་ཡས་ཀྱི་གོ་སྐབས་དེ་ཨ་ནི་ཅིག་ད་རྣམ་པ་ལྷན་རྒྱས་ཚོ་ཚང་མ་ལོ་ཨ་ནི་གུང་གསེང་གི་དུས་ཚོད་ཅིག་གི་སྐབས་མཁྱེན་པ་དང་། ཨ་ནི་ད་ག་ནང་བཞིན་གྱི་རྡ་རམ་ས་ལའི་གི་ཨ་ནི་ཅིག་གནམ་གཤིས་དེ་ཡང་ཨ་ནི་གྲང་ངར་ཆེ་བའི་གི་དུས་ཚོད་འདི་འདྲ་ཅིག་ལ་ཡ་ཨ་ནི་མཁྱེན་པ་རེད། ཨ་ནི་ད་ལྟའི་གི་སྐབས་དེ་ལ་ཡ་ཅིག་གུང་གསེང་གི་སྐབས་དེ་ལ་རྣམ་པ་ལྷན་རྒྱས་ཚོ་ཚང་མ་སོ་སོའི་གི་ནང་མི་བུ་ཕྲུག་དང་མཉམ་པོ་ལ་ཡ་དུས་ཚོད་བཏང་བྱས་ཨ་ནི་ཕ་གིར་ཅིག་ཨ་ནི་སྤྲོ་གསེང་གནང་ཡས་ཀྱི་ཨ་ནི་དེ་འདྲ་གི་དུས་ཚོད་ཅིག་རེད། དེ་ཡིན་ནའི་དེའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕ་གིར་སྤྲོ་གསེང་གནང་ཡས་ཀྱི་ཨ་ནི་ཅིག་གོ་སྐབས་ཚུན་ཨ་ནི་ཕར་བློས་བཏང་བྱས་ཨ་ནི་གལ་ཆེ་དོན་ཆེར་བརྩིས་བྱས་ཨ་ནི་ད་རིང་དེ་ལ་ཡ་ཅིག་གནམ་གཤིས་གྲང་ངར་དང་ད་ག་ནང་བཞིན་གྱི་ཨ་ནི་ཕེབས་ལམ་ལ་ཡ་ཨ་ནི་ངལ་སྐྱོན་ལ་སོགས་པ་དེ་འདྲས་ལ་ཡ་ཨ་ནི་བས་ཁྱོན་ནས་འཛེམ་ཟོན་མེད་པའི་ཐོག་ནས་ཡ་ཨ་ནི་དེ་ཚོགས་བཅར་ཞུས། ཚོགས་བཅར་ཞུས་པ་ཙམ་མ་ཟད་ཨ་ནི་ད་རིང་དེ་ཚོགས་ཆུང་ང་ཚོ་རིམ་པ་དྲུག་ལ་ཡ་འདུག་བགོ་བཤའ་བྱས་ཡོད་རེད། ཨ་ནི་དེ་ཚོའི་ནང་ལ་ཡ་ཨ་ནི་ཁ་སང་ང་རང་ཁྱུག་ཁྱུག་ཏུ་ཡོང་བྱས་ཨ་ནི་བགྲོ་གླེང་དེ་ཚོ་ག་འདྲས་གནང་གི་ཡོད་མེད་རོབ་ཙམ་རོབ་ཙམ་ཉན་ཞིབ་བྱེད་ཡས་བྱུང་། ཨ་ནི་དངོས་གནས་དྲང་གནས་ཚང་མས་ཀྱི་ཨ་ནི་རྦད་དེ་རྒན་ལགས་ཚོ་རྣམ་པ་ཚང་མས་ཀྱི་ཨ་ནི་ཆ་ཤས་ལེན་སྟངས་དེ་གྱད་དེ་དངོས་གནས་དྲང་གནས་ཀྱི་ཕ་གི་ལྷག་བསམ་རྣམ་དག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཞལ་བཟང་པོ། ནང་ཁུལ་གཅིག་གིས་གཅིག་ལ་ཡ་ཨ་ནི་ཅིག་དོགས་པ་རྣམ་རྟོག་གི་རྣམ་པ་འདྲ་བོ་གས་མེད་མཁན། སྤྱི་བཏང་ད་ཅིག་སློབ་གྲྭའི་གི་འཛིན་སྐྱོང་གི་བྱེད་སྟངས་ཀྱི་གནས་སྟངས་ཀྱི་ཐོག་ནས་ཡ་ཅིག་སློབ་གྲྭ་དེ་འདྲ་ཁག་མ་འདྲ་ཁ་ཤས་ཅིག་ནས་འཛོམས་ཡོད་རེད། དེ་ནི་ཡིན་ནའི་ནང་ཁུལ་ལ་ཡ་དངོས་གནས་དྲང་གནས་དཔེ་དེ་ནང་ཚགས་རང་བྱས་བྱས་དཔེ་མ་སྲིད་ཀྱི་འདུག་བྱས་ནས་གོ་བསྡུར་འདི་ཚོ་ཞིབ་ཚགས་པོ་བྱས། ཨ་ནི་དེའི་ཐོག་ལ་ད་ལྟ་དེ་ད་དགོངས་འཆར་དེ་བྱས་ཏེ་དཔེ་མ་སྲིད་ཡག་པོ་འདུག་བྱས་བྱས་གནང་བྱས་དེ་འདྲས་བྱུང་སོང་། ཨ་ནི་དེའི་ཐོག་ནས་ཨ་ནི་ལྷན་རྒྱས་ཚང་མ་གི་ཨ་ནི་དེ་ལ་ཡ་ཨ་ནི་སྐུ་ངལ་འཛེམ་མེད་ཐོག་ནས་ཨ་ནི་དེ་ཚོགས་འདུ་ལ་ཡ་ཕེབས་པ་དེ་ལ་ཡ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་བྱས་བྱས་འདི་ཞུ་ཡས་ཡིན། དེ་ནས་མཐའ་མ་འདི་ད་དེ་ད་རིང་དེ་ཚོགས་འདུ་འདི་གོ་སྒྲིག་གནང་མཁན་གྱི་ང་ཚོ་དེ་གོ་སྒྲིག་གི་ད་ཚོགས་ཆུང་ཅིག་འདུག་བྱས་བྱས་ཡོད་རེད། ཨ་ནི་འདིའི་གི་མ་ལས་བགོས་རྒྱབ་གཞི་བཟུང་བྱས་བྱས་ཨ་ནི་དེ་ད་ཤེས་རིག་གི་ལས་བྱེད་ད་ང་ཚོས་འདི་ནས་མ་ཚོགས་ཆུང་གི་ཐོག་ནས་མ་ལས་བགོས་ཀྱི་མ་ག་རེ་ཟེར་དགོས་རེད། བཀོད་སྒྲིག་གནང་བ་གཞི་བཟུང་བྱས་བྱས་ཨ་ནི་ད་དེ་ལ་ཡ་ཅིག་གནམ་གཤིས་གྲང་མོ་བྱས། ཨ་ནི་དེ་འདྲའི་གི་ཐོག་ནས་ཡ་ཅིག་ཞོགས་ཀས་སྔ་པོ་ཞེ་པོ་ཅིག་ཡོང་དགོང་དག་ཕྱི་པོ་ཞེ་པོ་ཅིག་བསྡད་དུས་སྒང་ལ་སྐུ་ངལ་ཡོད་རེད་དེ། ཡིན་ནའི་དེ་གྱད་དེ་འཛེམ་མེད་ཀྱི་ཐོག་ནས་ཡ་ཨ་ནི་དེ་ལ་ཡ་ཅིག་གི་ང་ཚོགས་ཆུང་ལ་ཞེ་པོ་ཅིག་མཐུན་འགྱུར་གནང་སོང་། ཨ་ནི་འདི་ངས་ད་ཅིག་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ལ་ཡ་ཤེས་རིག་ལས་ཁུངས་ཀྱི་དྲུང་འཕར་ནས་བསྟོད་བསྔགས་བཏང་པའི་གི་དེ་འདྲས་ཀྱི་ཅིག་རྣམ་པ་འདྲ་བོ་གས་མེད། དེ་ག་རེ་ཟེར་དུས་སྒང་ཡང་ང་ཚོ་གི་ཅིག་རང་བཞིན་གྱི་བྱས་པ་ཅན་ལ་ཡ་ཨ་ནི་བྱས་རྗེས་ངོས་ཟིན་དགོས་ཡ་དེ་ཁོ་བཟང་སྤྱོད་ཀྱི་རང་བཞིན་ཅིག་ཡིན་དུས་སྒང་ལ་ཨ་ནི་དེ་འདྲས་ཀྱི་ཐོག་ནས་ཡ་ཨ་ནི་ད་ཅིག་དེ་ད་རྣམ་པ་ལྷན་རྒྱས་ཚོ་གཟིགས་ཡོད་རེད། ལས་བྱེད་ཚོ་ཡིན་པ་ཡིན་ན་སྤྱི་བཏང་བྱས་པ་ཡིན་ན་འདི་བ་ལ་ཡ་ད་ཅིག་ཞབས་བཀྱག་རེད། ད་ག་ནང་བཞིན་གྱི་རྒྱ་ཅོག་རེད། འདི་ཚོ་ཡར་མར་དབོར་ཡས་ལ་སོགས་པ་དང་འདི་ཚོ་དེ་ཅིག་ལས་སླ་རྒྱུ་དང་སོ་སོ་སྟབས་བདེ་རྒྱུ་དང་ཅིག་ཨ་ནི་འགྲོ་སོང་ལ་ཡ་ཨ་ནི་བསྲི་ཚགས་མ་བྱས་པ་བྱས་ནས་འཛེམ་ཟོན་བྱས་པ་ཡིན་ན་འདི་བ་ལ་ཡ་ཨ་ནི་ཅིག་ག་རེ་ཟེར་མ་བྱས་པ་ཡིན་ན་འཛེམ་ཟོན་མ་བྱས་པ་ཡིན་ན་འདི་བ་ལ་ཡ་སྐུ་ལུས་འདྲ་བོ་འདི་འདྲས་དེ་སླེབས། སྐུ་ལུས་དང་འདི་འདྲས་ད་ཡོད་རེད་བ། ང་ཚོ་ལས་ཀ་ལས་མཁན་ལས་མི་འདི་འདྲས་ཕྱི་ལོགས་ནས་ཡ་སླེབས་བྱས་ཨ་ནི་འདི་འདྲས་ལས་ཀ་བསྐུལ་དེ་འདྲས་བྱེད་ཡ་ཡོད་རེད། དེ་ནི་ཡིན་ནའི་དེ་ཅིག་གི་ད་འདི་ཚོ་ཚང་མ་ལོ་ཅིག་སོ་སོའི་གི་རྒྱབ་ལ་ཡ་དབོར་བྱས་ཨ་ནི་དེ་སྤྱི་བཏང་ལས་བྱེད་ཅིག་རེད། དེ་ནི་ཡིན་ནའི་ལས་བྱེད་ཀྱི་ཡིན་མིན་ལ་མ་ལྟོས་པའི་གི་ད་ཅིག་སོ་སོའི་འགན་འདི་སོ་སོའི་གི་ཨ་ནི་ཁུར་དུ་བླངས་བྱས་ཨ་ནི་འདུག་སོ་སོ་རང་ཉིད་ཀྱི་དཀའ་ལས་བརྒྱབ་བྱས་ཨ་ནི་དེ་འདྲ་བྱས་བྱས་མཐུན་འགྱུར་ གནང་སོང་ལས་བྱེད་ཚོ་ནས། ཨ་ནི་འདིའི་ཐོག་ལ་ཡ་ངས་དེ་ད་རིང་ང་ཚོ་དེ་གྲ་སྒྲིག་གི་ཚོགས་ཆུང་ཨ་ནི་ཚོགས་ཆུང་གི་ཐོག་ནས་ཡ་ཨ་ནི་དེ་ཤེས་རིག་གི་ལས་བྱེད་ད་དེ་ལས་བགོས་བརྒྱབ་པ་གཞི་བཟུང་བྱས་བྱས་ཨ་ནི་དེ་སྐུ་ལས་སྐྱོན་མཁན་ཚོ་ཚང་མ་ལ་ཡ་ཨ་ནི་ཚོགས་ཆུང་གི་ངོས་ནས་ཡ་ཐུགས་རྗེ་ཆེ་གནང་བྱས་བྱས་འདི་ཞུ་ཡས་ཡིན། ཨ་ནི་ད་མཐའ་སྡོམ་འདི་ལ་ཡ་ཨ་ནི་ད་ད་རིང་ང་ཚོ་ཚོགས་འདུའི་གི་མཇུག་སྡོམ་ཟིན་པ་རེད། ཧ་ལམ་ད་ད་ལྟ་ངས་འདིའི་རྗེས་ལ་ཡ་ད་ལྟ་འདི་ནས་མར་གསལ་བསྒྲགས་གནང་བ་གཞི་བཟུང་བྱས་ནས་ད་ང་ཚོ་གཅིག་ཚང་མ་ལོ་ལྷན་རྒྱས་ལ་ཡ་སྐུ་པར་ཅིག་སྒྲོན་ཡ་མ་གཏོགས་གཞན་ཕལ་ཆེར་ད་ང་ཚོ་ཚོགས་འདུ་འདུག་སེ་མཇུག་སྡོམ་ཟིན་པ་རེད། འདིའི་མཚམས་ནས་རྣམ་པ་ལྷན་རྒྱས་ཚོ་ཚང་མ་ལོ་ཨ་ནི་སོ་སོ་སོའི་གི་ད་ས་གནས་ལ་ཡ་འདུག་སེ་བྱས་ཨ་ནི་ཕྱིར་ལོག་གནང་ཡ་ཁེངས་བསྡད་ཡོད་རེད། ཨ་ནི་འདི་འདྲ་ཡིན་དུས་སྒང་ལ་ཨ་ནི་ང་ཚོ་དེ་གྲ་སྒྲིག་ད་ལྟ་དེ་ཚོགས་ཆུང་གི་གྲ་སྒྲིག་ཚོགས་ཆུང་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ཁོང་དྲུང་ཆེ་གིས་དབུས་པའི་གི་ཨ་ནི་དེ་ཤེས་རིག་ལས་ཁུངས་ཀྱི་ཨ་ནི་ངོས་ནས་ཡ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཕེབས་ལམ་ལ་ཡ་ཨ་ནི་སྐུ་ངལ་མེད་པ་དང་ཨ་ནི་ད་ག་ནང་བཞིན་གྱི་བདེ་པོའི་གི་ངང་ནས་ཨ་ནི་ཅིག་རང་རང་སོ་སོའི་གནས་ལ་འཁོད་བྱས་ཨ་ནི་ནང་བུ་ཕྲུག་དང་ཚང་མ་ཨ་ནི་དགའ་འཛོམས་ཐུབ་པའི་གི་ཨ་ནི་རེ་ག་རེ་ཟེར་དགོས་རེད། ཕ་གིའི་སྨོན་འདུན་ཞུ་ཡས་བྱས་བྱས་ཨ་ནི་འདུག་སེ་ཡིན། ཨ་ནི་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་ཞེས་ཅིག་ཞུ་ཡས་ཡིན།